བོད་ཕྱི་ནང་གཉིས་སུ་བཞུགས་པའི་རྒྱ་ཆེའི་བོད་རིགས་སྤུན་ཟླ་ཚང་མ་ལོག་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ནས་མར་ལ་ང་ཚོ་གནས་སྐབས་ཀྱི་ཚོགས་པ་ཅིག་བཙུགས་ནས། དེའི་ནང་ལོགས་ལ་རྒན་ངག་དབང་བཟང་པོ་ལགས་ཀྱིས་དཀའ་གནད་གསལ་བའི་མེ་ལོང་གི་སྐོར་ལ་སྐད་ཆ་ཁ་ཤས་བཤད་ཤོག་ཟེར་ནས་བཀའ་གནང་བྱུང་། ཨ་ནི་མ་གཞི་བྱས་པ་ཡིན་ན། འཕྲིན་ཕྲན་དང་སྐད་འཕྲིན་དེ་གའི་ནང་ལོགས་ལ་སློབ་ཚན་ཁྲིད་ཡ་དེ་མ་བྱས་ནས་ཕལ་ཆེར་ལོ་གཉིས་ལྷག་ཙམ་ཕྱིན་ཤག་དེ་ཡང་གཙོ་ཆེ་ཤོས་དེ་དེ་ག་འཕྲིན་ཕྲན་ནང་ལོགས་ལ་མར་ཁྲིད་པ་ཡིན་ན་ཕན་ཐོགས་འདྲ་པོ་ག་ཚོད་ཅིག་ཡོང་གི་ཡོད་མེད་དེ་གསལ་པོ་འདྲ་པོ་ཅིག་ཡོང་གི་མི་འདུག་དེ་འདྲ་ཡིན་ཙང་ལོ་གཉིས་ལྷག་ཅིག་གི་རིང་ལ་བྱས་ནས་ཁྲིད་མེད། ད་ཡིན་ན་ཡང་ད་ལྟའི་དུས་ཚོད་ལ། ལྷག་པར་དུ་རྒྱ་གར་ནང་ལ་ཡོད་པ་ཕལ་མོ་ཆེ་ནད་ཡམས་དེའི་རྐྱེན་པས། ཨ་ནི་སོ་སོའི་ཤག་དང་ཁྱིམ་ལ་ངེས་པར་དུ་སྡོད་དགོས་ཡག་གི་ཐེམ་སྤང་བཀའ་རྒྱ་ཟེར་བྱས་ནས་བཀའ་རྒྱ་བྱས། དེ་གཞུག་གུ་དེ་ལ་ཕྱི་ལོགས་ལ་ཡ་འགྲོ་སྐྱོད་ཀྱི་བཀའ་རྒྱ་དེ་འདྲ་བསྡམས་བྱས་ནས། མང་ཆེ་བ་དེ་ནང་ལོགས་ལ་འཛུལ་བྱས་ནས་བཞུགས་དགོས་པ་ཡིན་དུས། ད་ཉི་མ་མང་པོ་ཞེ་པོ་ཅིག་ནང་ལོགས་ལ་འཛུལ་བཞུགས་དུས་མཚམས་རེ་མཚམས་རེ་ལ་ཡུལ་པོ་ཆགས་པ་དང་། དེ་འདྲས་ཀྱི་གནས་ཚུལ་མང་པོ་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་། ཡང་དུས་ཚོད་འདི་འདྲས་ཅིག་གི་སྐབས་ལ་ཡང་ཅིག་སློབ་སྦྱོང་འདྲ་པོ་ཅིག་གི་ཕྱོགས་ལ་ཡང་བེད་སྤྱོད་བཏང་ཡ་ཅིག་བྱུང་ན་ཡག་པོ་མེད་འགྲོ་བསམ་བྱས་ནས། ཨ་ནི་ངེད་ཀྱིས་ངོས་ལེན་ཞུས་པ་ཡིན། དེ་ཡང་ཐོག་མའི་འཆར་གཞི་བྱས་པ་ཡིན་ན། དེ་ཡང་ཐོག་མའི་འཆར་གཞི་བྱས་པ་ཡིན་ན། ཨ་ནི་མི་ཁག་ཅིག་ལ། མི་ཉུང་ཤས་ཅིག་ལ་ཡ་ང་ཚོ་སློབ་ཚན་ཁྲིད་ཡ་འདྲ་པོ་ཅིག་དེ་འདྲས་ཅིག་འཆར་གཞི་བཏིང་པ་རེད་དེ། ཡང་དེ་སྔོན་ལ་ཡང་ང་ལ་དེ་འདྲས་བྱས་ནས་ཁྲིད་རོགས་ཁྲིད་རོགས་ལབ་བསྡད་མཁན་དེ་འདྲས་མང་པོ་འདུག་དེ་འདྲས་ཡིན་ཙང་། ད་ཁྲིད་ཐེངས་གཅིག་ལ་དཀྱུས་གཅིག་ལ་མི་མང་ཙམ་ཅིག་ལ་ཡ་ཐུགས་ཕན་གསོས་པ་ཡིན་ན་དེ་ཡག་པ་མེད་འགྲོ་བསམ་བྱས་ནས། ད་ང་ཚོ་འདུག་སེ་བྱས་ནས་གནས་སྐབས་ཀྱི་ཚོགས་པ་དེ་འདུག་སེ་བྱས་ནས་བཙུགས་པ་རེད། ད་བྱས་པ་ཡིན་དུས་ད་ངའི་ངོས་ནས་དུས་ཚོད་དེང་སང་ཡིན་ན་ཕྱི་ལོགས་ལ་འགྲོ་མི་དགོས་པ་ཡིན་དུས་དུས་ཚོད་ཏོག་ཙམ་ཡོད་རེད། ཡོད་པ་ཡིན་དུས་ཉིན་གུང་ང་རང་བར་གསེང་གི་དུས་ཚོད་ཅིག་ཡོད། བར་གསེང་གི་དུས་ཚོད་དེའི་སྐབས་ལ་ཨ་ནི་འདི་ནང་ལ་བཅར་བྱས་ནས་ཨ་ནི་གནས་ཚུལ་ཁ་ཤས་ཁ་ཤས་ཞུ་ཡག་གི་འབད་བརྩོན་ཞུ་གི་ཡིན། ད་དེ་ཡང་ད་རྒྱས་སྤྲོས་དང་འགྲེལ་བཤད་སྔོན་འགྲོའི་གི་གཏམ་མང་པོ་ཞེ་དྲག་མི་དགོས་པའི་ཐོག་ནས་སྐད་ཆ་དངོས་གཞི་ལ་མར་འཇུག་འགྲོ་ན། ད་ལྟ་ང་ཚོ་སྐབས་སུ་བབ་པ། བཤད་བྱ་གི་སློབ་ཚན་ཟེར་ན་འདྲ་འདུག་ཁྲིད་བྱ་གི་སློབ་ཚན་དེ་དཀའ་གནད་གསལ་བའི་མེ་ལོང་དེ་རེད། དཀའ་གནད་གསལ་བའི་མེ་ལོང་ཟེར་དེ་ང་ཚོ་ཆུང་ཆུང་སྐབས་ནས་ད་བློ་ལ་ཟིན། ཨ་ནི་སྦྱོར་སྦྱང་མང་པོ་བྱས། ད་ནང་བཞིན་གྱི་སློབ་གྲྭ་ཁག་གི་ནང་ལོགས་ལ་ཡིན་ན་སློབ་ཚན་གལ་ཆེན་པོ་བྱས་ནས་བརྩིས་བྱས་ནས་སྦྱང་བསྡད་ཡག་གི་ད་སློབ་ཚན་གལ་ཆེན་པོ་ཅིག་རེད། དེ་ཡང་ང་ཚོ་བོད་པའི་སྐད་ཡིག་ནང་ལོགས་ལ་ཐ་སྙད་པའི་རིག་གནས་ཀྱི་གཞུང་ལུགས་དེ་སུམ་རྟགས་དག་གསུམ་ཟེར་ནས་གསུངས་ཡོད་པའི་ནང་ལོགས་ནས་རྟགས་འཇུག་གི་སྐོར་གྱི་གནས་ཚུལ་ཅིག་ཆགས་ཀྱི་ཡོད་རེད། ད་འདི་ག་རེ་བྱས་ནས་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། ང་རང་ཚོ་བོད་པའི་སྐད་ཡིག་ཟེར་ན་འདྲ་འདུག་སྤྱི་ཡོངས་ནས་འཛམ་བུ་གླིང་གི་སྐད་ཡིག་ག་འདྲས་ཅིག་ཡིན་པ་ཡིན་ན་ཡང་། སྐད་ཡིག་ཅིག་གི་ནང་ལོགས་ལ་ངེས་པར་དུ་དགོས་མཁོ་ཆེ་བའི་དོན་ཚན་གསུམ་ཡོད་རེད། དོན་ཚན་དང་པོ་དེ་སྐད་ཡིག་ག་འདྲས་ཅིག་ཡིན་ན་ཡང་ཐོག་མ་མིང་གི་རྣམ་གཞག་དེ་ཧ་ཅང་གལ་ཆེན་པོ་རེད། ཁྱོད་ལ་ཡང་མིང་གི་རྣམ་གཞག་དེ་ཇི་ཙམ་གྱིས་ཕྱུག་པ་ཡོད་ན་དེ་ཙམ་གྱིས་ཁྱེད་རང་སྐད་ཡིག་དེའི་ནང་ལོགས་ལ་གོ་བ་ལེན་ཡ་དང་འཇུག་པ་བདེ་ཡ་དང་བཤད་ཡ་ལས་སླ་བ་ཆགས་ཡ་དེ་གཏན་འཁེལ་བ་རེད། དེ་འདྲ་ཡིན་ཙང་སྐད་ཡིག་ག་འདྲ་ཅིག་གི་ནང་ལོགས་ལ་བཤད་པ་ཡིན་ན་ཡང་མིང་གི་རྣམ་གཞག་དེ་ཧ་ཅང་གལ་ཆེན་པོ་རེད། དེ་ནས་སྐད་ཡིག་ཅིག་ནང་ལོགས་ལ་ཡང་བསྐྱར་གལ་ཆེན་པོ་ཅིག་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས། སྐད་ཡིག་དེ་དང་དེའི་ནང་ལོགས་ཀྱི་མིང་ཚིག་དེ་དང་དེ་ཡི་མིང་ཚིག་དེ་གས་དེ་ཕན་ཚུན་མཚམས་སྦྱོར་བྱེད་སྟངས་ཀྱི་ཕྲད་དང་རྣམ་དབྱེ་གི་རྣམ་གཞག་ཨིན་ཇིའི་ནང་ལོགས་ལ་conjunction་དང་preposition་དང་འོ་དེ་གས་ཀྱི་རྣམ་གཞག་འདི་ཧ་ཅང་གི་གལ་གནད་ཆེན་པོ་ཆགས་ཀྱི་ཡོད་ས་རེད། དེ་འདྲས་བྱས་པ་ཡིན་དུས། ང་རང་ཚོའི་སྐད་ཡིག་ནང་ལོགས་ལ་ཨ་ནི་ཕྲད་རྣམ་དབྱེ་གི་རྣམ་གཞག་ཟེར་ཡ་ཅིག་ང་ཚོ་ཡོད་བསྡད་ཀྱི་ཡོད་རེད། ལེགས་བཤད་ལྗོན་པའི་དབང་པོའི་ནང་ལོགས་ལ་ཕྲད་དང་རྣམ་དབྱེ་གི་རྣམ་གཞག་ཅིག་གསུངས་ཡོད་རེད། ད་ནང་བཞིན་གྱི་སུམ་ཅུ་པའི་རྩ་བའི་ནང་ལོགས་ལ་ཡང་ཕྲད་དང་རྣམ་དབྱེ་གི་རྣམ་གཞག་ཅིག་གསུངས་ཡོད་རེད། དེ་ཡིན་ན་ཡང་དེ་ཕྲད་དང་རྣམ་དབྱེ་གི་རྣམ་གཞག་གི་ནང་ལོགས་ནས་བརྒྱ་ཆ་འདྲ་པོ་ཅིག་མར་བགོ་བཤའ་བྱས་པ་ཡིན་ན་ཕལ་ཆེར་བརྒྱ་ཆ་40་50་ཞིག་མ་གཏོགས་སླེབས་ཀྱི་ཡོད་མ་རེད། བརྒྱ་ཆ་ཕྲད་དང་རྣམ་དབྱེ་གི་བརྒྱ་ཆ་40་50་ཅིག་ང་ཚོ་སུམ་ཅུ་པ་དང་ལེགས་བཤད་ལྗོན་དབང་ནང་ལ་གསལ་མེད་པ་བྱས་ནས། དེ་ལ་ཨ་ནི་ག་རེ་ཞུ་དགོས་རེད། སྨྲ་སྒོ་མཚོན་ཆ་རང་འགྲེལ་དང་བཅས་པའི་ཁ་སྐོང་གནང་དགོས་ཡ་ཅིག་དང་། དུས་ཕྱིས་ལ་རྩོམ་བཞག་པའི་ཨ་ནི་དམུ་དགེ་བསམ་གཏན་རྒྱ་མཚོ་གི་བློ་གསལ་དགའ་སྟོན་གྱི་ནང་ལོགས་ལ་ཕྲད་ཀྱི་རྣམ་གཞག་མང་པོ་ཞེ་པོ་ཅིག་བཀའ་གནང་ཡོད། དེ་གས་དེ་ཡ་ཁ་སྐོང་གནང་དགོས་ཡ་ཅིག་རེད་ལ། ད་དུང་ཡང་དེའི་ནང་ལོགས་ལ་མ་ཚུད་བསྡད་པའི་ཕྲད་རྣམ་དབྱེ་གི་རྣམ་གཞག་མང་པོ་ཅིག་ཡོད་རེད། དེ་འདྲ་ཡིན་ཙང་དེ་གས་དེ་ལ་ཡང་ཐུགས་སྣང་གནང་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་དེ་ཡིས་བྱས་པ་ཡིན་དུས། ཡང་སྐད་ཡིག་གཅིག་གི་ནང་ལོགས་ལ་ཞེ་དྲག་གལ་ཆེན་པོ་ཆགས་བསྡད་ཡ་གཅིག་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། བྱ་ཚིག་གི་རྣམ་གཞག་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་བྱ་ཚིག་གི་རྣམ་གཞག་འདི་ད་གཏན་འབེབས་བཟོ་ཡག་ཟེར་ན་ཡང་འདྲ་འདུག་དེ་སྦྱང་ཡག་གི་ཆེད་དུ་ང་རང་ཚོ་གི་ནང་ལོགས་ལ་གཞུང་ལུགས་གཅིག་ག་རེ་ཡོད་རེད་ཟེར་ན་རྟགས་འཇུག་ཟེར་ཡ་ཅིག་ཡོད་རེད། དེའི་གི་དོན་དག་གི་འགྲེལ་པ་རྒྱག་བཞག་པ་དེ་ལ་ཡང་དཀའ་གནད་གསལ་བའི་མེ་ལོང་ཟེར་ཡ་ཅིག་དེ་འདྲ་ཡིན་ཙང་གོང་དུ་ཞུས་པའི་མིང་གི་རྣམ་གཞག་གསལ་བར་བྱེད་པའི་ཆ་ནས་དག་ཡིག་གི་གཞུང་དང་། ཕྲད་དང་རྣམ་དབྱེ་གི་རྣམ་གཞག་གསལ་བར་བྱེད་པའི་ཆ་ནས་སུམ་ཅུ་པའི་གཞུང་དང་། བྱ་ཚིག་གི་རྣམ་གཞག་གསལ་བར་བྱེད་པའི་ཆ་ནས་རྟགས་འཇུག་གི་གཞུང་ཟེར་བྱས་ནས་སུམ་རྟགས་དག་གསུམ་ཟེར་ཏེ་དེ་ཡིས་གང་ཅིའི་མིང་དང་ཕྲད་དང་བྱ་ཚིག་གསུམ་བྱས་ནས་མིང་ཕྲད་བྱ་གསུམ་གྱི་རྣམ་གཞག་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་གསུམ་མཚོན་པར་བྱས་པ་དང་དེ་གསུམ་སྟོན་པར་བྱེད་པའི་ཆ་ནས་སུམ་རྟགས་དག་གསུམ་བྱས་ནས་ད་ང་ཚོ་ཡོངས་གྲགས་ཀྱི་སློབ་སྦྱོང་བྱེད་ས་ཀྱི་གཞུང་དེ་གས་དེ་འདུག་ཟེར་ནས་ཆགས་པ་རེད། ད་དེ་ཡི་གི་རྣམ་གཞག་འདི་ཟེར་ན་ཡང་འདྲ་འདུག་དེ་གི་སྒྲོམ་གཞི་དེ་དང་པོ་ཐོག་མར་མཁྱེན་ཡ་དེ་ཞེ་པོ་ཅིག་གནད་འགག་ཆེན་པོ་རེད། དེ་མཁྱེན་པའི་ཐོག་ནས་ད་ལྟ་ང་ཚོ་སྐབས་སུ་བབ་པ་ཞུ་ཡ་དེ་དཀའ་གནད་གསལ་བའི་མེ་ལོང་རེད། དཀའ་གནད་གསལ་བའི་མེ་ལོང་གི་སྐོར་ལ་ཞུས་པ་ལ་ཐོག་མར་དཀའ་གནད་གསལ་བའི་མེ་ལོང་གི་རྩོམ་པ་པོ་སུ་རེད། དཀའ་གནད་གསལ་བའི་མེ་ལོང་གི་བརྗོད་བྱ་ག་རེ་རེད། དཀའ་གནད་གསལ་བའི་མེ་ལོང་དེ་རྩོམ་སྟངས་ག་འདྲ་བྱས་ནས་རྩོམ་ཡོད་རེད། མཁས་པ་སུའི་རྗེས་སུ་འབྲངས་ནས་རྩོམ་ཡོད་རེད། དེ་འདྲ་བྱས་ནས་མར་ཅིག་ཞུས་ན་བསམ་བྱུང་། ད་ལྟ་འདི་ནང་ལོགས་ལ་ཞུས་རན་དུས་གནས་ཚད་ཨ་ནི་རབ་འབྲིང་ཐ་གསུམ་འདྲ་མི་འདྲ་ཡོད་རྒྱུ་རེད། དེ་འདྲ་ཡིན་ཙང་ཆ་ཚང་ལ་འཚམས་པ་ཅིག་སངས་རྒྱས་ཀྱི་གསུང་ནང་བཞིན་ཡོང་མདོག་ཁ་པོ་མ་རེད། ཡིན་ན་ཡང་སོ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 ་གིས་མཁྱེན་པ་དེ་འདྲ་ཡོད་ན་ད་འདུག་སེ་མར་མཆོངས་ནས་འགྲོ་རྒྱུ་དང་། ཡང་མ་མཁྱེན་པ་དེ་འདྲ་བྱུང་སོང་ན་དེ་སྒང་ལ་གཟབ་གཟབ་བྱས་ནས་གསན་ཡ་འདུག་གནང་བ་ཡིན་ན་སོ་སོ་གིས་སྟངས་འཛིན་གནང་རོགས་གནང་། ཐོག་མར་ཨ་ནི་དཀའ་གནད་གསལ་བའི་མེ་ལོང་གི་གཞུང་ལུགས་འདི་གི་རྩོམ་པ་པོ་དེ་དབྱངས་ཅན་གྲུབ་པའི་རྡོ་རྗེ་རེད། དེ་ནི་ལེགས་བཤད་ལྗོན་དབང་དང་འདི་གཉིས་ཀའི་གི་རྩོམ་པ་པོ་གཅིག་པ་རེད་པ། དེ་འདྲ་ཡིན་ཙང་ད་ལྟ་ང་ཚོ་བོད་གངས་ཅན་གྱི་ལྗོངས་དེ་ལ་རིག་གནས་དང་། ལྷག་པར་དུ་ཐ་སྙད་ཀྱི་རིག་གནས་ཀྱི་ཐོག་ལ་བྱས་རྗེས་ཆེན་པོ་ཡོད་པའི་མཁས་པ་མང་པོ་བྱུང་ཡོད་རེད། དཔེར་ན་སྔོན་གྱི་རྔོག་ལོ་ཙཱ་བ་དང་། དུས་ཕྱིས་ཀྱི་ས་པཎ་དང་། དུས་ཕྱིས་ཀྱི་སི་ཏུ་པཎ་ཆེན་ལ་སོགས་པའི་མཁས་པ་མང་པོ་ཞེ་པོ་ཅིག་བྱུང་ཡོད་རེད། ཡིན་ན་ཡང་ད་ལྟའི་དུས་ཚོད་འདི་ལ་ཡང་ཧ་ཅང་གི་ཕན་ཐོགས་ཆེན་པོ་ཟེར་ན་ཡང་། མཛད་འཕྲིན་རྒྱས་པོ་ཟེར་ན་ཡང་། ཁ་ཡོད་ལག་ཡོད་ལ་ཟེར་ན། ག་རེ་ཆགས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། དབྱངས་ཅན་གྲུབ་པའི་རྡོ་རྗེ་གི་གཞུང་། ལེགས་བཤད་ལྗོན་དབང་དང་དཀའ་གནད་གསལ་བའི་མེ་ལོང་གཉིས་དེ་ཆགས་ཀྱི་ཡོད་རེད། ད་འདི་མངོན་སུམ་གྱིས་གྲུབ་པ་འདྲ་བོ་ཅིག་རེད། དེ་འདྲ་ཡིན་པ་ཡིན་དུས། ད་ལྟ་ལེགས་བཤད་ལྗོན་པའི་དབང་པོ་དང་དཀའ་གནད་གསལ་བའི་མེ་ལོང་གི་རྩོམ་པ་པོ་དབྱངས་ཅན་གྲུབ་པའི་རྡོ་རྗེ་དེ། མཚན་ངོ་མ་ལ་ཡ་བློ་བཟང་ཆོས་འཕེལ་ཟེར་ནས་ཞུ་གི་ཡོད་རེད། ཨ་ནི། འཁྲུངས་ས་ལ་བྱས་པ་ཡིན་ན། ཨ་ནི་བོད་ག་རེ་ཞུ་དགོས་རེད། གནའ་སྔོན་མ་ལ་ཡིན་ན། ཅིག་སྟོད་མངའ་རིས་སྐོར་གསུམ། བར་དབུས་གཙང་རུ་བཞི། སྨད་མདོ་ཁམས་སྒང་དྲུག་བྱས་པའི་ནང་ལོགས་ནས། དབུས་གཙང་རུ་བཞི་གི་ནང་ལོགས་ནས་གཙང་གི་ནང་ལོགས་ལ་སྐུ་འཁྲུངས་པ་ཅིག་རེད། ཨ་ནི་ད་ལྟའི་གི་ཆོལ་ཁ་གསུམ་ཟེར་ནས་སོག་པོ་བོད་ལ་སླེབས་ཚར་བའི་རྗེས་ལ་ཡ་བོད་ལ་ཆོལ་ཁ་གསུམ་ཟེར་མཁན་ཅིག་ད་རྙོག་དྲ་ཚ་པོ་ཅིག་བཟོས་པ་དེའི་ནང་ལོགས་ནས་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ། དེའི་ནང་ལོགས་ནས་དབུས་དང་གཙང་གཉིས་ཡོད་པའི་ནང་ལོགས་ནས་གཙང་། འོ་དེ་གཙང་གི་ནང་ལོགས་ནས་ས་ཆ་ཞེ་ཟེར་ས་གི་ལུང་པ་དེ་ལ་ཡ་སྐུ་འཁྲུངས་པ་ཅིག་རེད། ད་དེ་འདྲའི་གི་དབུས་གཙང་གི་ས་ཆ་ཞེ་ཅེས་པ་དེ་ལ་ཡ་ཡབ་བཀྲ་ཤིས་ཞུ་ཡ་ཅིག་དང་ཡུམ་ཚེ་རིང་སྲི་གཅོད་ཞུ་ཡ་ཅིག་དེ་གི་སྲས་སུ་ལ་སྐུ་འཁྲུངས་པ་ཅིག་རེད། ཨ་ནི་སྐུ་འཁྲུངས་ཡ་གི་ལོ་དེ་བྱས་པ་ཡིན་ན་ཕྱི་ལོ་1809ལ་སྐུ་འཁྲུངས་པ་ཅིག་རེད། སྐུ་འདས་དེ་ ཕྱི་ལོ་1887ལོ་ལ་སྐུ་འདས་པ་རེད། དེ་འདྲ་ཡིན་ཙང་དུས་རབས་ཀྱི་དབྱེ་མཚམས་ཕྱེ་བ་ཡིན་ན་དུས་རབས་19པའི་ནང་ལོགས་ལ་འཁེལ་བསྡད་ཡོད་རེད། ད་ཁོང་གི་རིག་གནས་དང་དེས་མཚོན་པའི་གཞུང་ལུགས་ཁག་གི་སློབ་ཁྲིད་ཞུ་ས་འདྲ་པོ་དེ་སུ་རྩ་ནས་ཞུས་པ་རེད་ཟེར་ལབ་ན། དངུལ་ཆུ་དབྱངས་ཅན་རོལ་པའི་རྡོ་རྗེ་གི་དགེ་རྒན་དེ་དངུལ་ཆུ་དྷརྨ་བྷ་དྲ་རེད། དངུལ་ཆུ་དྷརྨ་བྷ་དྲ་ཡིན་པ་ཡིན་ཙང་། ཨ་ནི་ཁོང་རྣམ་པ་གཉིས་ལ་ང་རང་ཚོས་ཡོངས་གྲགས་ལ་ག་རེ་ཞུ་གི་ཡོད་རེད་ཟེར་དུས། དངུལ་ཆུ་ཡབ་སྲས་གཉིས་ཟེར་བྱས་ནས་ཞུ་གི་ཡོད་རེད། དེའི་གི་ནང་ལོགས་ནས་མཆོད་པར་བརྗོད་པ་ཟེར་དེ་སྨོས་དགོས་ཡག་གི་རྒྱུ་མཚན་དེ། དེ་འདྲའི་གི་དངུལ་ཆུ་ཡབ་དང་སྲས་གཉིས་ཞུས་པའི་ནང་ལོགས་ནས་ད་གཉིས་ཀ་ག་རེ་ཟེར་དགོས་རེད་པས་ནི་བོད་གངས་ཅན་གྱི་ལྗོངས་ལ་ཐ་སྙད་པའི་རིག་གནས་ཀྱི་ཐོག་ལ་ཧ་ཅང་གི་གལ་ཆེན་པོ་རེད། དངུལ་ཆུ་དྷརྨ་བྷ་དྲ་གི་ཡིན་ན་སི་ཏུ་ཞལ་ལུང་བརྩམས་བྱས་ནས་ཞེ་པོ་ཅིག་བཀའ་དྲིན་ཆེན་པོ་རེད་ལ། དངུལ་ཆུ་དབྱངས་ཅན་གྲུབ་པའི་རྡོ་རྗེ་ཡིན་ན་ནི་ང་ཚོ་ལེགས་བཤད་ལྗོན་པའི་དབང་པོ་དང་དཀའ་གནད་གསལ་བའི་མེ་ལོང་ལྗགས་རྩོམ་གནང་བྱས་ནས་ང་ཚོ་ལ་ཞེ་དྲག་གི་སྐུ་དྲིན་ཆེན་པོ་རེད། ད་དེ་འདྲའི་གི་སྐུ་དྲིན་ཆེན་པོ་ཡིན་བསྡད་པའི་བོད་གངས་ཅན་གྱི་ལྗོངས་ཀྱི་མཁས་པ་དངུལ་ཆུ་ཡབ་སྲས་གཉིས་ཀྱི་ནང་ལོགས་ནས་དངུལ་ཆུ་དབྱངས་ཅན་གྲུབ་པའི་རྡོ་རྗེ་གིས་བརྩམས་བཞག་པའི་དཀའ་གནད་གསལ་བའི་མེ་ལོང་གི་གཞུང་གི་དོན་དག་འདྲ་པོ་དེ་ག་རེ་རེད་ཟེར་ལབ་ན། དེ་གོང་ལ་ཞུས་པ་ནང་བཞིན་རེད། བརྗོད་བྱ་གཙོ་བོ་འདྲ་པོ་དེ་རྟགས་འཇུག་གི་དོན་གྱི་འགྲེལ་པ་རེད། ཨ་ནི་ལེགས་བཤད་ལྗོན་པའི་དབང་པོ་དེ་སུམ་ཅུ་པའི་དོན་གྱི་འགྲེལ་པ་རེད། དེ་འདྲའི་གི་ཨ་ནི་རྟགས་འཇུག་རྩ་བའི་དོན་གྱི་འགྲེལ་པ་ཡིན་དུས། ཨ་ནི་དཀའ་གནད་གསལ་བའི་མེ་ལོང་གི་ནང་ལོགས་ལ་གཞུང་ལུགས་མར་འཆད་སྟངས་དེ་ཡང་ག་འདྲ་བྱས་ནས་འཆད་ཡོད་རེད་ལབ་པ་ཡིན་ན། གཙོ་བོ་ཆེ་ཤོས་དེ་ག་རེ་ཞུ་དགོས་རེད། རྟགས་འཇུག་རྩ་བའི་ནང་ལོགས་ལ་ས་བཅད་ག་འདྲས་ཅིག་ཡོད་པ་དེ་གཞི་ལ་བཞག་པའི་ཐོག་ནས་འགྲེལ་བཤད་བསྐྱོན་ཡོད་རེད། འགྲེལ་བཤད་བསྐྱོན་སྟངས་དེ་དོན་འགྲེལ་དང་ཚིག་འགྲེལ་གཉིས་ཡོད་པའི་ནང་ལོགས་ནས་དོན་གྱི་འགྲེལ་པ་གཙོ་བོ་བྱས། ཨ་ནི་བྲིས་སྟངས་དེ་ལ་ཚིག་ལྷུག་དང་ཚིགས་བཅད་གཉིས་ཡོད་པའི་ནང་ལོགས་ནས་ཚིགས་བཅད་ཀྱི་ཐོག་ནས་མར་འགྲེལ་པ་བྲིས་བཞག་པ་བྱས། འོ་འདུག་སེ་ཆགས་ཀྱི་ཡོད་རེད། དེ་ཡིན་པ་ཡིན་དུས་ཡང་ང་ཚོ་དཀའ་གནད་གསལ་བའི་མེ་ལོང་དེ་གས་དེ་ཐོག་མར་མ་སྦྱངས་པའི་གོང་ནས་སྒྲོམ་གཞི་འདྲ་པོ་དེ་ཟེར་ན་འདྲ་འདུག་ལོ་རྒྱུས་ཀྱི་རྒྱབ་ལྗོངས་དེ་གས་དེ་མཁྱེན་པ་ཡིན་ན་ཡག་པོ་ཡོད་རེད། ད་དེ་འདྲས་བྱས་ནས་དངོས་གཞིའི་ནང་ལོགས་ལ་མར་ཞུས་པ་ཡིན་ན། ད་དཀའ་གནད་གསལ་བའི་མེ་ལོང་ཟེར་བྱས་ནས་མཚན་དེ་ལ་ཡ་དཀའ་གནད་གསལ་བའི་མེ་ལོང་ཟེར་ལབ་ཡོད་རེད། དོན་དག་ག་རེ་ཟེར་དགོས་པ་རེད་ཟེར་དུས་འདི་དཔེ་གི་མིང་དཔེ་གི་ཐོག་ནས་བཏགས་བཞག་པའི་མིང་ཅིག་རེད། དཀའ་གནད་ཞེས་པ་དེ། འདི་ལ་དག་ཆ་བྲིས་སྟངས་གཉིས་ཡོད་རེད། ཡིན་ན་ཡང་དཀའ་གནད་གསལ་བའི་མེ་ལོང་ལ་ད་དག་ཆ་གཅིག་མ་གཏོགས་བྲིས་ཀྱི་མ་རེད་དེ། ཡིན་ན་ཡང་མི་དེ་ཚོ་ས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 ོ་གིས་ཡང་གཅིག་དཀའ་གནད་དཀའ་གནད་ཟེར་བསྡད་ཡ་དེ་བྲིས་ཡོང་དུས། ཨ་ནི་དཀའ་གནད་ཟེར་ཡ་གི་དཀའ་གནད་དག་ཆ་བྲིས་སྟངས་དེ་ལ་ད་འོ་ཀ་དཀའ། ག་འོ་ན་ས་གནས་ཟེར་ཡ་གཅིག་དང་། ཨ་ནི་ད་འོ་ཀ་དཀའ། ག་འོ་ན་ད་གནས་ཟེར་བྲིས་སྟངས་གཉིས་ཡོད་རེད། བྲིས་སྟངས་གཉིས་ཡོད་པའི་ནང་ལོགས་ནས། ང་རང་ཚོ་ད་ལྟ་དཔེ་ཆ་དེ་ཚོ་ལ་བལྟས་དང་ཁ་ཤས་ཁ་ཤས་ཀྱི་ནང་ལོགས་ལ་གཅིག་གི་དམ་ཆོས་གཞུང་བའི་དམ་ཆོས་འདུལ་བའི་གཞུང་གི་དཀའ་བའི་གནས་ལ་དཔྱད་པ་ཟེར་ནས་ག་འོ་ན་ས་གནས་བྲིས་མཁན་དེ་འདྲ་ཡང་འདུག་དེ་འདྲས་བྱས་ནས་བྲིས་ས་ཡོད་རེད། ད་དེ་གས་དེ་ནོར་བ་རེད་ཟེར་ནས་ལབ་ཡ་གང་ཡང་ཡོད་མ་རེད། སོ་སོ་གི་དགོངས་པ་ག་བ་ལ་བཞེས་མ་བཞེས་རེད་བ། དག་ཆ་ནི་ནོར་ཡོད་མ་རེད། ཡིན་ན་ཡང་དཀའ་གནད་གསལ་བའི་མེ་ལོང་དེ་ལ་ག་འོ་ན་ད་གནས་བྲིས་ཡོད་རེད། དེ་ངས་བྱས་ན་ཏོག་ཙམ་ཅིག་དགོས་པ་ཆེ་བ་དང་། དོན་དག་གི་ཆ་ནས་ཡིན་ན་ཏོག་ཙམ་ཟབ་པ་འདྲ་བོ་འདུག་བསམ་དྲན་གྱི་ཡོད། རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། དཀའ་གནད་ཟེར་བྱས་ནས་ལབ་ཡོང་དུས། ད་འོ་ཀ་དཀའ་ག་འོ་ན་ད་གནས་རེད། དཀའ་བ་ཞེས་པ་དེ་ནི་གཞུང་ལུགས་ཀྱི་ནང་ལོགས་ནས་ཏོག་ཙམ་ཅིག་དཀའ་བས། དཀའ་བ་ཞེས་བྱ་བ་དེ་ནི་གཞུང་གི་དོན་རྟོགས་ཡ་ལ་ཁག་པོ་ཡོད་པ་ཅིག་ལ་དཀའ་བ་ཟེར་གྱི་རེད་བ། གནས་ཞེས་པ་དེ་དཀའ་ལས་ཁག་པོ་ཡོད་པ་གཅིག་པུ་ཅིག་མ་ཡིན་པ། ཤེས་ན་དོན་ཆེ་བ་ཡིན་ཙང་གནད་འགག་ཆེ་བ། ང་རང་ཚོ་དཀའ་བ་ཡིན་ན་དཀའ་གནད་ཡིན་པས་ཁྱབ་ཀྱི་ཡོད་མ་རེད། དཔེར་ན་གངྒཱའི་ཀླུང་གི་བྱེ་མ་སྙེད་ལ་གྲངས་ཀ་ག་ཚོད་ཡོད་རེད་ཡོད་མ་རེད། དཔེར་ན་ཁྱེད་རང་གི་མགོ་ལ་ཡར་སྐྲ་ལ་གྲངས་ཀ་ག་ཚོད་ཡོད་རེད་ཡོད་མ་རེད། དེ་གས་དེ་ཞིབ་འཇུག་བྱེད་ཤོག་ལབ་པ་ཡིན་ན་ཞེ་པོ་དཀའ་ལས་ཁག་པོ་རེད་བ། དཀའ་ལས་ཁག་པོ་ཞེ་པོ་ཅིག་རེད་དེ། ཡིན་ན་ཡང་དེ་ཤེས་པ་ཡིན་ན་གནད་འགག་ཆེན་པོ་ག་ཚོད་ཅིག་རེད་ཟེར་ལབ་པ་ཡིན་ན་གནད་འགག་ཞེ་དྲག་ཞིག་གང་ཡང་ཡོད་མ་རེད། རེད་བ། ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་ག་རེ་ཟེར་དགོས་རེད། ཚད་མ་རྣམ་འགྲེལ་དེ་གའི་ནང་ལོགས་ལ་ཅིག་འབུ་སྲིན་གྱི་གྲངས་ཀ་མཁྱེན་པ་དེ་གས་དེ་ད་ཧ་གལ་ཆེན་པོ་གང་ཡང་མ་རེད་ཟེར་ཡ་གི་ད་ང་ཚོ་རྣམ་འགྲེལ་རྩ་བའི་ནང་ལ་གསུངས་པ་ནང་བཞིན་རེད། རེད་བ། དཀའ་བ་ཡིན་ན་དཀའ་གནད་ཡིན་པས་ཁྱབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་དཀའ་གནད་ཞེས་པ་དེ་གཞུང་གི་དོན་དག་རྟོགས་དཀའ་བ་ཡིན་པའི་ཆ་ནས་དཀའ་བ་དང་། རྟོགས་ན་དོན་ཆེ་བ་ཡིན་པའི་ཆ་ནས་གནད་ཟེར་ནས་དཀའ་གནད་ཟེར་ཡ་གི་ག་འོ་ན་ད་གནས་བྲིས་དགོས་ཡ་དེ་ཞེ་པོ་ཅིག་གནད་འགག་ཆེན་པོ་རེད། ག་འོ་ན་ས་གནས་བྲིས་བཞག་པ་ཡིན་ན་དཀའ་ལས་ཁག་པོ་ཡོད་པའི་གནས་ཅིག་ཆགས་ཀྱི་ཡོད་རེད། ད་ག་རེད། དཀའ་ལས་ཁག་པོ་ཡོད་པའི་གནས་ཅིག་ཆགས་ཀྱི་ཡོད་པ་ཡིན་ན། དེ་འདྲ་བ་དེ་ང་རང་ཚོ་ལ་ག་གམ་ཞིག་གི་གལ་ཆེན་པོ་ཡིན་མིན་དེ་ མཚོན་ཐུབ་ཀྱི་ཡོད་མ་རེད། དེ་འདྲའི་མེད་པ་ཡིན་དུས་ག་རེ་ཞུ་དགོས་རེད་པས་ནི། ཨ་ནི་དཀའ་གནད་གསལ་བའི་མེ་ལོང་ཟེར་ཡ་དེ་ལ་དཀའ་གནད་དེ་ལ་ད་འོ་ཀ་ཀ་ག་འོ་ན་དང་གནད་འབྲེལ་ཡ་དེ་གནད་འགག་ཆེན་པོ་རེད། ད་བྱས་པ་ཡིན་ན་དཀའ་གནད་གསལ་བའི་མེ་ལོང་དེ་དཀའ་གནད་ག་རེ་བྱས་ནས་རེད། ལེགས་བཤད་ལྗོན་དབང་ནང་ལ་དཀའ་གནད་ལབ་མི་འདུག་བ། ལེགས་བཤད་ལྗོན་པའི་དབང་པོ་ཟེར་ནས་ཚིག་གི་ལོ་མས་མ་བཀྲུས་ཤིང་དོན་གྱི་འབྲས་བུ་གཡུར་ཟ་བའི། ལེགས་བཤད་ལྗོན་པའི་དབང་པོ་འདི་དབྱངས་ཅན་གྲུབ་པའི་རྡོ་རྗེའི་དཔལ་ཟེར་ནས་ལབ་འདུག་བ། དཀའ་གནད་གསལ་བའི་མེ་ལོང་དེ་ལ་དཀའ་གནད་གསལ་བའི་མེ་ལོང་ཟེར་ནས་གང་ཅི་མེ་ལོང་དེ་ག་རེ་ག་འདྲ་གི་མེ་ལོང་ཅིག་རེད་ཟེར་ན། གཞུང་རྟོགས་དཀའ་བའི་དཀའ་ལས་ཁག་པོ་ཡོད་པའི། རྟོགས་ན་དོན་ཆེན་པོ་ཡིན་པའི་དཀའ་གནད་དེ་གས་དེ་གསལ་བོ་ཆགས་བསྡད་པའི་མེ་ལོང་ཟེར་ནས་དཀའ་གནད་ཟེར་ལབ་དགོས་ཡག་གི་ངས་བསམ་ན་རྒྱུ་མཚན་ཞིག་ཡོད་རེད་བསམ་གི་འདུག་རྒྱུ་མཚན་ག་རེ་ལབ་པ་ཡིན་ན་དེའི་གོང་ལ་ངས་ཞུས་པ་ནང་བཞིན་རེད། བོད་པའི་གི་སྐད་ཡིག་གི་ནང་ལོགས་ལ། ཨ་ནི། བོད་པའི་སྐད་ཡིག་གཅིག་པུ་ལྟ་རེད་མི་འདུག་ཨིན་ཇི་སྐད་ཡིག་ནང་ལོགས་ལ་ཡང་ད་ག་རང་རེད་དེ་ཡོད་རེད། མིང་གི་རྣམ་གཞག་གཅིག་ཡོད་རེད། ཕྲད་རྣམ་དབྱེ་གི་རྣམ་གཞག་གཅིག་ཡོད་རེད། བྱ་ཚིག་གི་རྣམ་གཞག་གཅིག་ཡོད་རེད། དེ་གཏན་འཁེལ་ཚར། སྐད་ཡིག་ག་འདྲ་ཅིག་ན་དེ་ཡོད་རེད་ད། དེ་འདྲ་ཡོད་པ་ཡིན་དུས། དེ་ཚོ་གསུམ་གྱི་ནང་ལོགས་ནས་མིང་གི་རྣམ་གཞག་དེ་མང་པོ་རེད། མཐའ་ཡས་པ་རེད། མ་གཏོགས། གཅིག་ཤེས་སོང་ན་ཁོ་ཤེས་པ་རེད། འདི་ལ་ཅོག་ཙེ་ལབ་ཀྱི་ཡིན་ན་ཅོག་ཙེ་རེད། འདི་ཨེ་པལ་ལབ་ཀྱི་ཡིན་ན་འདི་ཨེ་པལ་རེད། འདི་ལ་ཁ་པར་ལབ་ཀྱི་ཡིན་ན་ཁ་པར་རེད། ད་ག་རང་གཏན་འཁེལ་ཚར་རེད་མ་གཏོགས་དེ་ལ་ཡང་ཅིག་དཀའ་ལས་ཁག་རུ་འགྲོ་ཡ་ཞེ་དྲག་གང་ཡང་ཡོད་མ་རེད། ཕྲད་ཀྱི་རྣམ་གཞག་དེ་ཚོ་ཡང་ད་ག་རང་རེད། འདི་འདྲའི་ཅིག་གི་སྐབས་ལ་ཕྲད་འདི་བེད་སྤྱོད་བྱེད་ཀྱི་རེད་ཟེར་ནས་ལབ་ཡོང་དུས་མང་ཆེ་བ་དེ་ལ་ཕྲད་ཀྱི་འགྲོ་སྟངས་གཅིག་པ་རེད། དེ་འདྲ་ཡིན་པ་ཡིན་ཙང་ཕྲད་དེ་ལ་ཡང་དཀའ་ལས་ཁག་ཡ་གང་ཡང་ཅིག་ཡོད་མ་རེད། ཡིན་ན་ཡང་། རྟགས་འཇུག་དེ། རྟགས་འཇུག་གི་ནང་ལོགས་ལ་བརྗོད་བྱ་དེ་ག་རེ་རེད་ཟེར་ན་བྱ་ཚིག་གི་རྣམ་གཞག་དེ་རེད། བྱ་ཚིག་གི་རྣམ་གཞག་འདི་ཧ་ཅང་གི་དཀའ་ལས་ཁག་པོ་ཡོད་རེད། ཧ་ཅང་གི་དཀའ་ལས་ཁག་པོ་ཡོད་རེད་ཟེར་དུས་ཙམ་པ་ལ་ངས་ག་རེ་ལབ་དགོས་རེད་ཟེར་དུས། སྤྱིར་བཏང་ཨིན་ཇི་དང་བོད་ཡིག་གཉིས་བསྡུར་བ་ཡིན་ན། ང་ཚོ་བོད་པའི་གི་བྱ་ཚིག་དེ་ལ་1400 500 ཧ་ལས་ན་1600 700 ཅིག་མ་གཏོགས་ཡོད་མ་རེད། ཆ་ཚང་བསྡོམས་པ་ཡིན་ན་ཡང་དེ་མ་གཏོགས་ཡོད་མ་རེད། ཨིན་ཇིའི་གི་བྱ་ཚིག་དེ་ལ་འབུམ་ཡོད་རེད། འབུམ་བརྒལ་གི་ཡོད་རེད། ང་ཚོ་མང་ཉུང་གི་ཆ་ནས་བཤད་པ་ཡིན་ན་ད་ཨིན་ཇིའི་བྱ་ཚིག་དང་བོད་པའི་བྱ་ཚིག་གཉིས་བར་དེ་ལ་རྦད་ས་དང་གནམ་གྱི་ཁྱད་པར་ཡོད་རེད། གྲ་རྒྱས་ལོས་ཕུན་སུམ་ཚོགས་ལོས་ད་དེ་ཚོ་སྤྲད་ནས་ང་ཚོ་སྡེ་བ་ལ་ཞུ་དགོས་ཡ་གང་ཡང་མི་འདུག་གང་ལྟར་གནས་སྟངས་དེ་འདྲས་ཤིག་ཆགས་བསྡད་ཡོད་རེད་དེ། བོད་པའི་བྱ་ཚིག་དེ་གས་དེ་བེད་སྤྱོད་གཏང་ག་འགྲོ་དུས་དུས་གསུམ་གྱི་ཆ་ནས། དུས་དེ་གས་དེ་ལ་ཡང་ནང་གསེས་ཀྱི་དབྱེ་བའི་ཐོག་ནས། ད་དུང་དེ་གི་ཐོག་ནས་གོ་བ་མི་འདྲ་བ་སྤྲད་སྟངས་ཀྱི་ཐོག་ནས་བྱ་ཚིག་གི་བེད་སྤྱོད་བཏང་སྟངས། དུ་བྱས་ནས་སླེབས་ཡོང་དུས། ངོ་མ་བྱ་ཚིག་རང་གི་བེད་སྤྱོད་བཏང་སྟངས་ཀྱི་ཐོག་ནས་འགྲོ་ཡོང་དུས་བྱ་ཚིག་བེད་སྤྱོད་བཏང་སྟངས་དེ་ངོ་མ་དཀའ་ལས་ཡོད་རེད། དཀའ་ལས་ངོ་མ་ཡོད་རེད། དེ་འདྲ་ཡོད་པ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི། ཨིན་ཇི་གི་ནང་ལོགས་ལ་སྦྱངས་ཏེ་ཨིན་ཇི་སྦྱང་མཁན་དེ་ཚོ་གི་ཡང་བསམ་བློ་བཏང་ས་དེ་འདྲས་ཞིག་རེད། ཨིན་ཇི་གི་ནང་ལོགས་ལ་ཚིག་གྲུབ་ཁ་ཤས་ཁ་ཤས་བཟོས་ཤེས་ཀྱི་རེད། ཡིན་ན་ཡང་། བྱ་ཚིག་མང་པོ་ཞེ་པོ་ཅིག་helping verb དང་main verb དེ་འདྲས་མཉམ་དུ་སྤྲད་རེས་བཏང་ནས་གཉིས་གསུམ་དེ་འདྲས་བེད་སྤྱོད་བཏང་བྱས་ནས་འགྲོ་དགོས་ས་དེ་འདྲས་བྱུང་སོང་ན། དེ་ནས་ཡིན་ན་མགོ་འཐོམ་དགོས་ཡོད་རེད། དེ་འདྲས་ཡིན་ན་དཀའ་ལས་འཕྲད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་བྱ་ཚིག་གི་རྣམ་གཞག་འདི་སྐད་ཡིག་ག་བ་ཡིན་ནའི་བལྟས་པ་ཡིན་ན་ཞེ་པོ་ཅིག་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་ང་ཚོ་ལྷག་པར་དུ་ཡང་བོད་པའི་སྐད་ཡིག་གི་ནང་ལོགས་ལ་བྱ་ཚིག་གི་རྣམ་གཞག་འདི་དཀའ་ལས་ཁག་པོ་ཅིག་རེད། ཡིན་པ་ཡིན་ཙང་འདི་ལ་བྱ་ཚིག་གི་རྣམ་གཞག་ཟེར་དེ་དཀའ་ལས་ཁག་པོ་གནད་ཆེན་པོ་ཡིན་ཙང་དཀའ་གནད་རེད། དེ་གི་དཀའ་གནད་དེ་གས་དེ་གསལ་བའི་མེ་ལོང་ལྟ་བུ་ཡིན་ཙང་འདི་ལ་ཡ་དཀའ་གནད་གསལ་བའི་མེ་ལོང་ཟེར་བྱས་ནས། གང་ཅིའི་མིང་དེ་ལ་ཡ་དཀའ་གནད་གསལ་བའི་མེ་ལོང་ལབ་དགོས་ཡག་གི་རྒྱུ་མཚན་འདྲ་པོ་དེ་ངས་ལྟ་ན་དེ་འདྲ་ཅིག་རེད་བསམ་གྱི་འདུག་དེ་གས་དེ་ཡང་གནད་འགག་ཆེན་པོ་རེད། གང་ཡིན་བྱས་པ་ཡིན་ན་ད་ཁྱེད་རང་ཚོ་ཆ་ཚང་གཟིགས་ཚར་མཁན་དེ་འདྲའི་ཕལ་ཆེ་བ་རེད། རེད་པ། ད་དེ་ཡང་བསྐྱར་ཡང་བསྐྱར་ཉན་དགོས་རེད་པ། དེ་འདྲ་ཡིན་ཚུལ་ཁྱེད་རང་ལྟ་དང་སུམ་ཅུ་པ་གི་གཞུང་དེ་ང་ཚོ་མཛོད་ཀྱི་གཞུང་འདྲ་པོ་ཞིག་རེད། ཕ་གཅིག་བྱས་ན་ཕར་ཕྱིན་གྱི་གཞུང་འདྲ་པོ། མཛོད་ཀྱི་གཞུང་འདྲ་པོ། དབྱེ་བའི་རྣམ་གྲངས་མང་པོ་ཡོད་མཁན། ཨ་ནི་རྦད་དེ་དབྱེ་བ་མང་དྲགས་ནས་མ་གཏོགས་ཅིག་ཤེས་སོང་ན་དེ་དེ་ག་རེད། ཕུང་པོ་ལྔ་ལྔ་རེད། ནི་གྲངས་ཀ་བརྒྱབ་ད་ག་རེད། སྐྱེ་མཆེད་12 སྐྱེ་མཆེད་12 ད་ག་རང་རེད། དེ་ཚོ་དབང་པོ་ལྔ་བཞག་ཟིན་དེ་ཚོ་དབང་པོ་ལྔ་བཞག་ད་ག་རང་རེད་མ་གཏོགས་ཞེ་པོ་ཞེ་པོ་ཅིག་དཀའ་གནད་གང་ཡང་ཡོད་མ་རེད། ཡིན་ན་ཡང་། ང་ཚོ་རྟགས་འཇུག་གི་ནང་ལོགས་ལ་ཡོད། རྟགས་འཇུག་གི་ནང་ལོགས་ལ་བཤད་པའི་བྱ་ཚིག་གི་རྣམ་གཞག་དེ་ག་འདྲས་འདྲ་ཆགས་རེད་ཟེར་ན། དབུ་མའི་གི་གཞུང་ལུགས་ནང་བཞིན་གྱི། མང་པོ་གང་ཡང་ཡོད་མ་རེད། དབུ་མའི་གི་གཞུང་ལ་དབུ་མ་འཇུག་པ་འདྲ་བོ་ཞིག་ལ་གཞི་བཞག་བྱས་པ་ཡིན་ན་ད་གང་ལ་ཟེར་བ་ལ་ཅིག་མཆོད་བརྗོད་དང་དེ་གས་དེ་གང་ཅི་མང་པོ་འདྲ་བཤད་དེ་རེད་མ་གཏོགས་སེམས་བསྐྱེད་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དེ་གས་དེའི་ནང་ལོགས་དོན་དག་མདོར་བསྡུས་ན་སེམས་བསྐྱེད་དྲུག་པ་དེ་གང་ཟག་གི་བདག་མེད་གཏན་ལ་ཆོས་ཀྱི་བདག་མེད་གཏན་ལ་འབེབས་ཡ་ཞིག་དང་གང་ཟག་གི་བདག་མེད་གཏན་ལ་འབེབས་ཡ་དེ་གཉིས་ནང་འདུས་འགྲོ་རོགས་རྡོག་རྡོག་འདྲ་བོ་དེ་རེད་བ། ཨ་ནི་གང་ཆོས་ཀྱི་བདག་མེད་ཡིན་སྟངས་དེ་དང་གང་ཟག་གི་བདག་མེད་ཡིན་སྟངས་དེ་ལས་མར་འཕྲོས་ནས་གནས་ཚུལ་མང་པོ་བཤད། དེ་ནི་དཀའ་གནད་མང་པོ་ཞེ་པོ་ཅིག་ཡོང་བསྡད་ཡ་དེ་དབྱེ་བའི་རྣམ་གྲངས་མང་པོ་ཡོད་དྲགས་ནས་དཀའ་ངལ་གང་ཡང་མ་རེད་བ། བརྗོད་བྱ་ཁོ་རང་མཁྲེགས་དྲགས་ནས་ཟབ་དྲགས་ནས་ཨ་ནི་ དཀའ་ལས་ཁག་དྲགས་ནས་ང་ཚོ་ལ་དཀའ་ལས་ཅིག་བཟོ་གི་ཡོད་རེད་བ། དེ་འདྲ་ཡིན་པ་ནང་བཞིན་བྱས་ནས་ད་ལྟ་དཀའ་གནད་གསལ་བའི་མེ་ལོང་གི་ནང་ལོགས་ལ་ཡོད་པའི་ཨ་ནི་རྦད་དེ་བྱ་ཚིག་གི་རྣམ་གཞག་དེ་ཡང་དོན་ངོ་མའི་གི་ཐོག་ལ་བྱས་པ་ཡིན་ན་མང་པོ་གང་ཡང་ཡོད་མ་རེད་དེ། བེད་སྤྱོད་བཏང་སྟངས་དེ་གའི་དེ་ཏག་ཏག་ཞིག་བཏང་མ་ཤེས་ནས་ཨ་ནི་འཁྲུག་འགྲོ་ཡ་དང་འཁྲུལ་གཞི་མང་པོ་ཞེ་པོ་ཅིག་དེ་བྱ་ཚིག་གི་རྣམ་གཞག་ཐོག་ནས་ཡོང་གི་ཡོད་རེད། དེང་སང་ང་ཚོ་རྩོམ་ག་ལ་གང་འཚམ་ཅིག་བྲིས་ཤེས་དེ་ངས་དེ་ཚོ་བྲིས་ཡང་ཨ་ནི་བྱ་ཚིག་གི་རྣམ་གཞག་བེད་སྤྱོད་བཏང་ཡ་ལ་དྲང་པོ་བཤད་ན་ག་བ་ཡིན་ན་ཡང་འགག་བསྡད་ཀྱི་ཡོད་རེད། ཐོ་རྒྱབ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དཀའ་གནད་གསལ་བའི་མེ་ལོང་ཟེར་ནས་མིང་ཁོ་རང་ལ་ཡ་དཀའ་གནད་གསལ་བའི་མེ་ལོང་ལབ་དགོས་ཡ་གི་རྒྱུ་མཚན་དེ་བྱ་ཚིག་གི་རྣམ་གཞག་དེ་དཀའ་བ་ཡིན་པ། ཨ་ནི་ཤིན་ཏུ་གནད་ཆེན་པོ་ཡིན་པ་ཡིན་ཙང་དེའི་གི་རྣམ་གཞག་དེ་གསལ་བར་བྱེད་པའི་ཆ་ནས་དཀའ་གནད་གསལ་བའི་མེ་ལོང་ལབ་ཀྱི་ཡོད་རེད། དེ་འདི་ཡང་གཞུང་ལུགས་དེ་གི་མཚན་འདོགས་སྟངས་དེ་ཡང་ཏོག་ཙམ་ཅིག་མི་འདྲ་བ་ཡིན་ཙང་ཞེ་པོ་གནད་འགག་ཆེན་པོ་རེད། ད་དེའི་གི་ཐོག་ནས་ཨ་ནི་གཞུང་གི་མཚན་དེ་འདུག་སེ་ཕྱིན་པ་བྱས། ཨ་ནི་དེའི་གཞུག་གུ་ལ་ད་དཀའ་གནད་གསལ་བའི་མེ་ལོང་གི་གཞུང་དངོས་གཞི་ནང་ལ་འཛུལ་འགྲོ་དུས་ད་མཆོད་པ་བརྗོད་པ་དང་བརྩམ་པ་དམ་བཅའ་བ་ཟེར་ནས་གཉིས་ཡོད་རེད་པ། དེ་རེད། དེའི་ནང་ལོགས་ནས་དང་པོ་མཆོད་པ་བརྗོད་པ་དེ་ལ་རྒྱ་གར་སྐད་ཐོག་ལ་སྨོས་པའི་མཆོད་པ་བརྗོད་པ་གཅིག་དང་བོད་སྐད་ཐོག་ལ་སྨོས་པའི་མཆོད་པ་བརྗོད་པ་ཟེར་ནས་གཉིས་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་དང་པོ་ཐོག་མར་རྒྱ་གར་སྐད་ཐོག་ལ་སྨོས་པའི་མཆོད་པ་བརྗོད་པ་དེ་ལ་ཡ། ཨ་ནི་ཕལ་ཆེར་འདི་ཡིན་འགྲོ། ན་མོ་མཉྫུ་ཤྲཱི་ཡེ། ཕལ་ཆེར་དེ་འདྲ་ཅིག་ཡིན་པ་རེད། འོ་ཡ། ན་མོ་མཉྫུ་ཤྲཱི་ཡེ་ཞེས་པ་དེ་རྒྱ་གར་སྐད་ཐོག་ལ་སྨོས་པའི་མཆོད་པ་བརྗོད་པ་དེ་རེད། དེ་ནས་རྗེ་ཀུན་མཁྱེན་པའི་ཡེ་ཤེས་ཀྱི་ཞལ་སོགས་ཀྱི་གཞུང་དེ་ཨ་ནི་བོད་སྐད་ཐོག་ལ་སྨོས་པའི་མཆོད་པ་བརྗོད་པ་དེ་རེད། དེ་རིང་ངས་མཆོད་པ་བརྗོད་པ་དེ་སྐོར་ལ་རོབ་ཙམ་ཅིག་ཞུས་པ་ཡིན་ན། སྤྱིར་བཏང་ནས་ང་རང་ཚོ་བསྟན་བཅོས་དེ་འདྲའི་གི་དབུ་ལ་མཆོད་པ་བརྗོད་པ་དང་བརྩམ་པ་དམ་བཅའ་བ་དེ་ཞེ་པོ་ཅིག་གནད་འགག་ཆེན་པོ་བརྩི་གི་ཡོད་རེད། གང་ཡིན་ཟེར་ན། སློབ་དཔོན་དཎྜི་གིས་བརྩམས་བྱས་པའི་སྙན་ངག་མེ་ལོང་མའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་དུས། བསྟན་བཅོས་ཀྱི་ཅིག་རྩོམ་པའི་སྔོན་འགྲོ་དེ་ལ་ཤིས་པ་བརྗོད་པ་དང་ཕྱག་བྱ་བ་དང་དངོས་པོ་ངེས་པ་བསྟན་པ་གསུམ་དེ་གལ་ཆེན་པོ་རེད་ཟེར་ནས་གསུངས་ཡོད་རེད། དེ་དངོས་གནས་བདེན་པ་ཡིན་པའི་བཟོ་འདྲ་ཅིག་ཡོད་རེད། དེ་འདྲ་ཡིན་ཙང་མཆོད་པ་བརྗོད་པ་ཟེར་ཡ་ཅིག་ན་ཡང་འདྲ་འདུག་ཕྱག་བྱ་བ་ཟེར་ན་ཡང་འདྲ་འདུག་ཤིས་པ་བརྗོད་པ་ཟེར་ན་ཡང་འདྲ་འདུག་སྐབས་གཅིག་ལ་ཡ་དེ་ཚོ་གསུམ་ཀ་མཉམ་དུ་འགྲོ་ཆོག་ཡ་འདྲ་ཅིག་ཡོད་རེད། འོ་ཡ། དེ་འདྲ་ཡིན་ཙང་ཐོག་མར་མཆོད་པ་བརྗོད་ཡ་དེ་ད་བསྟན་བཅོས་ག་རེ་ཡིན་ནའི་དབུ་ལ་ཞེ་དྲག་གལ་ཆེན་པོ་བརྩིས་ནས། དེ་བརྗོད་དགོས་པའི་རྒྱུ་མཚན་འདྲ་པོ་དེ་ག་རེ་རེད་ཟེར་དུས། དེ་ལ་འགྲེལ་བཤད་རྒྱག་སྟངས་མང་པོ་རེད། ཨ་ནི་བསྟན་བཅོས་ཀྱི་རྩོམ་པའི་སྔོན་འགྲོ་ལ་ཡ། ཨ་ནི་མཆོད་པ་བརྗོད་པ་དེའི་ཐོག་ནས་བསོད་ནམས་བསགས། བསོད་ནམས་མ་ཡིན། བསོད་ནམས་དེ་བསགས་ཚར་བ་ཡིན་ན་བསོད་ནམས་མ་ཡིན་པ་དེ་ལྡོག་ནས་གང་ལྟར་བར་ཆད་ཐམས་ཅད་ཞི་འགྲོ་གི་རེད། དེ་འདྲ་ཡིན་ཙང་བསྟན་བཅོས་དེ་རྩོམ་པ་མཐར་ཕྱིན་པ་ཡོང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཟེར་བྱས་ནས། མཆོད་པ་བརྗོད་ཡ་གི་དགོས་པ་གཅིག་ང་ཚོའི་གཞུང་ལུགས་ནང་ལ་དུ་བཤད་ཀྱི་ཡོད་རེད། ཡང་མཆོད་པ་བརྗོད་པའི་དགོས་པ་གཅིག་ལ་ཡང་། རང་ཉིད་སྐྱེས་བུ་དམ་པ་ཡིན་པ་རྟོགས་པའི་ཆེད་དུ་ཡིན་པའི་ཕྱིར་ཟེར་ནས་འགྲེལ་བཤད་གཅིག་རྒྱབ་ཀྱི་རེད། རེད་བ། དེ་འདྲ་ཡིན་ཙང་ང་ཚོ་ཕར་ཕྱིན་གྱི་གཞུང་ལུགས་དེ་གའི་ནང་རང་ཉིད་སྐྱེས་བུ་དམ་པར་རྟོགས་པའི་ཆེད་དུ་ཡིན་པའི་ཕྱིར་ཟེར་ནས་ལབ་ཡོང་དུས་དེ་ལ་རྟོགས་ཟེར་བ་དེ་ལ་དག་ཆ་བྲིས་སྟངས་མི་འདྲ་བ་གཉིས་ཡོད་རེད། ཕར་ཕྱིན་གྱི་གཞུང་ཁ་ཤས་ཀྱི་ནང་ལོགས་ལ་རང་ཉིད་སྐྱེས་བུ་དམ་པར་རྟོགས་པའི་ཆེད་དུ་ཡིན་པའི་ཕྱིར་ཟེར་ཡག་གི་རྟོགས་དེ་ལ་ར་ཏ་བཏགས་རྟ་ན་རོ་རྟོ་ག་ས་རྟོགས་དེ་བྲིས་ཀྱི་ཡོད་རེད། དེ་ལབ་པ་ཡིན་ན་ནི་ག་རེ་ལབ་དགོས་རེད་ཟེར་ན། བསྟན་བཅོས་རྩོམ་པའི་སྔོན་ལ་ཡང་མཆོད་པ་བརྗོད་པ་དེའི་ཐོག་ནས་མཆོད་པ་བརྗོད་པ་དེ་གཞན་གྱིས་མཐོང་པ་དེའི་ཚེ་ན་རང་ཉིད་སྐྱེས་བུ་དམ་པ་ཡིན་པ་ཧ་གོ་ཡག་གི་ཆེད་དུ་རེད་ཟེར་ནས། ར་རྟོགས་དེ་བྲིས་བཞག་པ་ཡིན་ན་ནི་རང་ཉིད་སྐྱེས་བུ་དམ་པ་ཡིན་པ་ཧ་གོ་ཡག་གི་ཆེད་དུ་རེད་ཟེར་ནས་འགྲེལ་བཤད་རྒྱག་སྟངས་གཅིག་ཡོད་རེད། ཡང་ཕར་ཕྱིན་གྱི་གཞུང་ལུགས་ཁ་ཤས་ཀྱི་ནང་ལོགས་ལ་གའུ་ཏ་ན་རོ་ཏོ་ག་ས་རྟོགས་བྲིས་མཁན་ཅིག་ཡོད་རེད། དེ་ལབ་པ་ཡིན་ན་ནི་ག་རེ་ལབ་དགོས་རེད་ཟེར་ན། རང་ཉིད་སྐྱེས་བུ་དམ་པར། སྐྱེས་བུ་དམ་པར་རྟོགས་ཟེར་དུས་སྐྱེས་བུ་དམ་པའི་ཁོངས་སུ་ཚུད་པ། གའུ་ཏ་ན་རོ་ཏོ་ག་ས་རྟོགས་ཟེར་ན་དེ་ཡི་ཁོངས་གཏོགས་ཟེར་ཡག་རྟོགས་དེ་རེད་བ། སྐྱེས་བུ་དམ་པའི་ཁོངས་སུ་གཏོགས་པའམ་སྐྱེས་བུ་དམ་པའི་ཁོངས་སུ་ཚུད་པ། སྐྱེས་བུ་དམ་པའི་གི་གྲལ་ལ་ཚུད་པ་ཟེར་ཡག་འདྲ་པོ་ཅིག་ཁོ་ནས་རང་ཉིད་སྐྱེས་བུ་དམ་པའི་གི་གྲལ་ལ་ཚུད་ཡག་གི་ཆེད་དུ་རེད་ཟེར་ནས་གང་ལྟར། མཆོད་པ་བརྗོད་པའི་དགོས་པ་དེ་ལ་དེ་འདྲའི་གཉིས་བཤད་ཀྱི་ཡོད་རེད། དེ་གཉིས་ག་འདྲའི་ནང་ཅིག་ལ་སྦྱར་བ་ཡིན་ན་ཡང་མ་འགྲིག་པ་གང་ཡང་ཡོད་མ་རེད། དེ་འདྲ་ཡིན་ཙང་དེ་གི་མཆོད་བརྗོད་དེ་ལ་ཡང་རྒྱ་གར་སྐད་ཐོག་ལ་སྨོས་ཡ་དེ་ལ་དོན་དག་ག་རེ་ཟེར་གྱི་ཡོད་རེད་ཟེར་ན། ན་མོ་ཞེས་པ་དེ་རེད། ན་མོ་ཞེས་པ་དེ་ནི་ཨ་ནི་ག་རེ་ཟེར་དགོས་རེད། ཕྱག་འཚལ་ལོ་ཟེར་ཡ་དེ་རེད། ད་ལྟ་ལ་ཡང་ང་ཚོ་ན་མོ་ན་མོ་ཟེར་བྱས་ནས་ལབ་བསྡད་ཀྱི་ཡོད་རེད། དེ་ནས་དེ་གཞུག་གུ་དེ་ལ་མཉྫུ་རེད། ཨ་ནི་མཉྫུ་ཟེར་དུས་ཙམ་པ་ལ་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ་འཇམ་དབྱངས་ཟེར་ཡ་དེ་རེད་བ། རེད་བ། འཇམ་པ་ཟེར་ཡ་འདྲ་བོ། འོ་དེ་འདྲས་ཅིག་ལ་ཡང་མཉྫུ་ཟེར་གྱི་ཡོད་རེད། ད་ལྟ་ང་ཚོ་ད་ལྟ་ཡིན་ན་ཡང་མཉྫུ་ཤྲཱི་ཟེར་ནས་ལབ་བསྡད་ཀྱི་འདུག་བ། མཉྫུ་བྱས། ཤྲཱི་ཞེས་པ་ནི་དཔལ་བྱས། དེ་འདྲས་ཡིན་ཙང་འཇམ་པའི་དབྱངས་ཟེར་ཡ་འདྲ་བོ་ཅིག་ལ་གོ་འགྲོ་གི་ཡོད་རེད། འཇམ་དཔལ་ཟེར་ཡ་འདྲ་བོ་ཅིག་དེ་འདྲས་ཡིན་ཙང་། ན་མོ་མཉྫུ་ཤྲཱི་ཡེ་ཞེས་པ་དེ་ནི་ལ་ཞེས་པ་དེ་རེད། མཚམས་རེ་ལ་ཡེ་ལབ་ཀྱི་འདུག་མཚམས་རེ་ལ་ཡ་ལབ་ཀྱི་འདུག་དེ་ལེགས་སྦྱར་གྱི་ནང་ལོགས་ལ་དམིགས་བསལ་ཁྱད་པར་ཅིག་ཡོད་ས་རེད། ལེགས་སྦྱར་ནི་ངའི་ཀླད་པའི་ནང་ལོགས་ལ་ཀླད་ཀོར་ཡིན་ཙང་། ཡེ་དང་ཡ་གཉིས་ཀྱི་ཁྱད་པར་ཤེས་ཤེས་ཀྱི་མེད། འོ་དེ་འདྲ་ཡིན་དུས་ཙམ་པ་ལ་གང་ཅི་མདོར་བསྡུས་པ་ཡིན་ན་ན་མོ་ཞེས་པ་དེ་ཕྱག་འཚལ་བ་དང་། ཨ་ནི་མཉྫུ་ཞེས་པ་དེ་འཇམ་པ་དང་། ཤྲཱི་ཞེས་པ་དེ་དཔལ་དང་། ཡེ་ཞེས་པ་དེ་ལ་བྱས་ནས། ཨ་ནི་འཇམ་དཔལ་དབྱངས་ལ་ཕྱག་འཚལ་ལོ། ཡང་མིན་ན་འཇམ་དཔལ་ལ་ཕྱག་འཚལ་ལོ་ཟེར་བྱས་ནས་དོན་དག་འདྲ་བོ་ཅིག་ལ་དེ་རེད། ད་དེ་གི་དོན་དག་དེ་ག་རེ་ཞུ་དགོས་རེད། དེ་མཁྱེན་པའི་ཐོག་ནས། ཕྱག་འཚལ་ཞེས་པའི་དོན་དག་དེ་འདྲའི་འགྲེལ་བཤད་བརྒྱབ། འཇམ་དཔལ་ཞེས་པའི་འཇམ་དེ་གི་དེ་འདྲ་འགྲེལ་བཤད་བརྒྱབ་བྱས་ནས་འགྲོ་བ་ཡིན་ན་ཡང་། ཆུ་ཚོད་གཅིག་གཉིས་དེ་འདྲའི་འགྲེལ་བཤད་བརྒྱབ་དགག་སྒྲུབ་བྱེད་ཡ་དེ་འདྲ་ཏན་ཏན་ཡོད་རེད་པ། ང་ཚོ་ལེགས་པར་བཤད་པ་གསེར་གྱི་ཕྲེང་བའི་གི་དབུ་དེ་ལ་ཁྱོད་ཕྱག་འཚལ་ལོ་ཞེས་པ་ཁོ་རང་ལ་དཔྱད་པ་མང་པོ་གནང་བཞག་པ་འདྲ་པོ་དེ་འདྲའི་མང་པོ་ཡོད་རེད་དེ། དེ་གས་དེ་ད་ལྟ་སྐབས་སུ་བབ་ས་མ་རེད། སྐབས་སུ་མ་བབ་ཡིན་ཙང་ན་མོ་དང་མཉྫུ་དང་ཤྲཱི་ཡེ་དོན་དག་དེ་ཤེས་པ་ཡིན་ན་ཕལ་ཆེར་འགྲིག་གི་ཡོད་ས་རེད། ད་བྱས་པ་ཡིན་ན་འདི་རྩོམ་མཁན་དེ་བོད་ཀྱི་མཁས་པ་ཅིག་གིས་རྩོམ་པ་རེད། རྩོམ་ཡས་ཀྱི་གཞུང་ལུགས་དེ་ནི་བོད་སྐད་ནང་ལ་རྩོམ་པ་ཅིག་རེད། བོད་མཁས་པ་ཅིག་གིས་བོད་སྐད་ནང་ལ་རྩོམ་པའི་གཞུང་ལུགས་ཅིག་གི་དབུ་ལ་ཡ་མཆོད་པ་བརྗོད་པ་དེ་རྒྱ་གར་སྐད་ཐོག་ལ་མཆོད་པ་བརྗོད་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ནས་ལབ་ཡོང་དུས། སྤྱིར་བཏང་ང་ཚོ་དཀའ་གནད་གསལ་བའི་མེ་ལོང་གཅིག་པོ་མ་རེད། ཨ་ནི་ག་རེ་ཟེར་དགོས་རེད། ལེགས་བཤད་ལྗོན་པའི་དབང་པོའི་དབུ་ལ་ཡོད་རེད་ལ། ད་ནང་བཞིན་གྱི་གཞུང་ལུགས་མང་པོ་ཅིག་གི་དབུ་ལ་ཡ་ཨ་ནི་མཆོད་པ་བརྗོད་པ་དེ་ལེགས་སྦྱར་སྐད་ཐོག་ནས་ཡོད་བསྡད་པ་ཅིག་རེད། རྒྱ་གར་སྐད་ཐོག་ལ་སྨོས་པའི་མཆོད་པ་བརྗོད་པ་ཟེར་ན་ཡང་འདྲ་འདུག་ཨ་ནི་མཚན་གྱི་དོན་དེ་གས་དེ་རྒྱ་གར་སྐད་ཐོག་ལ་སྨོས་པ་ཡིན་ན། ཐམས་ཅད་ལོ་ལ་ངེས་ཟེར་ན་རྒྱུ་མཚན་གསུམ་ཅིག་གི་ཐོག་ནས་འགྲེལ་བཤད་བརྒྱབ་པ་ཡིན་ན་ཆ་ཚང་ལ་ཁྱབ་པ་ཅིག་ཡོང་གི་འདུག་བསམ་ནས་ངས་ག་དུས་ཡིན་ན་འགྲེལ་བཤད་ཐོག་ཞུ་གི་ཡོད། ཨ་ནི་རྒྱ་གར་སྐད་ཐོག་ལ་སྨོས་དགོས་པའི་རྒྱུ་མཚན་འདྲ་པོ་དེ་ག་རེ་རེད་ཟེར་ལབ་ཡོང་དུས། ཨ་ནི་ང་ལ་ཡིན་ན་སེམས་པ་ནང་ལ་ཐད་ཆེ་ཤོས་འདྲ་པོ་དེ། ཨ་ནི་རྗེ་བཙུན་ཙོང་ཁ་པ་ཆེན་པོས་ཨ་ནི་ལེགས་བཤད་གསེར་གྱི་ཕྲེང་བའི་དབུ་ལ་ཡ་རྒྱ་གར་སྐད་ཐོག་ལ་སྨོས་དགོས་པའི་རྒྱུ་མཚན་གསུམ་གསུངས་ཡོད་རེད་པ། དེ་ང་ལ་ཀླད་པ་ནང་ལ་ཐད་ཆེ་ཤོས་འདྲ་པོ་ཅིག་ཡོང་གི་འདུག་རྒྱུ་མཚན་གསུམ་པོ་དེ་ག་རེ་རེད་ཟེར་ལབ་ན། སྐད་ལ་བག་ཆགས་འཇོག་པ། རྒྱུད་ལ་བྱིན་རླབས་འབྱུང་བ། བསྟན་བཅོས་ཁུངས་བཙུན་པ་བསྟན་པའི་ཆེད་དུ་ཡིན་པའི་ཕྱིར་ཟེར་ནས། རྒྱུ་མཚན་གསུམ་གསུངས་པ་དེ་ཡག་པོ་ཡིན་འདུག་བསམ་གྱི་འདུག་དེ་ཡང་དང་པོ། སྐད་ལ་བག་ཆགས་འཇོག་པ་ཞེས་པ་དེ་ནི། སྐད་རིགས་འདྲ་མི་འདྲ་ཞེ་པོ་ཅིག་ཡོད་རེད་དེ། སྐད་རིགས་ཐམས་ཅད་ཀྱི་ནང་ལོགས་ནས་ལེགས་པར་སྦྱར་བ་ལྷ་ཡི་སྐད་དེ། ཧ་ཅང་གི་ཕུན་སུམ་ཚོགས་པ་ཅིག་དང་ཧ་ཅང་གི་ཡག་པོ་ཅིག་བརྩི་གི་ཡོད་རེད། དེ་སྐད་ཡིག་ཁོ་རང་གི་ངོ་བོའི་ཆ་ནས་ཡིན་མིན་ཡིན་ན་མེད་ན་ཧ་གོ་ཡ་གང་ཡང་ཡོད་མ་རེད་དེ། སོ་སོའི་གི་ལེགས་སྦྱར་ཤེས་ཀྱི་མེད་པ་ཡིན་ཙང་། ཨ་ནི་སྐད་ཡིག་ཁོ་རང་གི་ངོ་བོའི་ཆ་ནས་ཁོ་རང་ཞེ་པོ་ཅིག་རེད་ཟེར་བྱས་ནས་ངས་ལབ་ཐུབ་ཡག་གི་བློ་ཁོག་དང་ཅིག་འདོད་པ་འདྲ་བོ་གང་ཡང་མེད། ཡང་ཤེས་ཀྱི་ཅིག་ཡིན་པ་ཡིན་ན་ནི་འདི་འདྲ་ཅིག་ཡོད་རེད་ཟེར་བྱས་ནས་དབྱེ་བ་ཅིག་ཤེས་ཀྱི་རེད་པ། མ་གཏོགས་ཡང་མི་གིས་ཅིག་ཡོད་རེད་ཟེར་ལབ་ཡོང་དུས་སོ་སོ་གིས་དེ་ཡོད་རེད་ཟེར་ནས་ལབ་བྱས་ནས་རྗེས་ཟློས་བྱེད་ཡག་གི་འདོད་པ་འདྲ་བོ་དེ་གང་ཡང་མེད། ང་རའི་ངོས་ནས་བསམ་བློ་བཏང་ན་སྐད་ལ་བག་ཆགས་འཇོག་ཟེར་བའི་དེ་སྐད་དེ་ཞེ་པོ་རྩ་ཆེན་པོ་ཡིན་དགོས་ཡ་དེ། ད་ཤཱཀྱ་ཐུབ་པ། བསྟན་པ་འདི་གི་སྟོན་པའི་བདག་པོ། ཨ་ནི་དཔེ་ལྟར་སྟོན་པ་ཤཱཀྱ་ཐུབ་པ་ཡིན་ན་ཡང་སྐད་ཡིག་དེའི་ཐོག་ནས་ཨ་ནི་དམ་པའི་ཆོས་གསུངས་པ་དང་། ཟེར་ཡ་ལ་ཨ་ནི་འདས་པ་དང་མ་འོངས་པའི་སངས་རྒྱས་ཐམས་ཅད་ཀྱིས་ལེགས་པར་སྦྱར་བ་ལྷ་ཡི་སྐད་ཀྱི་ཐོག་ནས་ཨ་ནི་དམ་པའི་ཆོས་ཀྱི་འཁོར་ལོ་བསྐོར་གྱི་རེད་ཟེར་ནས་ང་ཚོ་བྱུང་བ་གི་ནང་ལོགས་ལ་དེ་འདྲའི་ཡོད་བསྡད་པ་རེད། དེ་འདྲའི་ཡིན་པ་ཡིན་ཙང་ཨ་ནི་ལེགས་པར་སྦྱར་བའི་ལྷ་ཡི་སྐད་འདི་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་སྐད་གང་གི་ནང་ལོགས་ལ་ཆོས་གསུངས་པའི་སྐད་དེ་ཡིན་པ་ཡིན་ཙང་ཨ་ནི་སྐད་དེ་ལ་རང་ཉིད་གོམས་པ་འདྲ་བོ་ཅིག་བྱུང་བ་ཡིན་ན་ཏན་ཏན་རང་སྐད་དེ་གི་ཐོག་ལ་གསུང་ཆོས་གསུངས་ཡོང་དུས་རང་ཉིད་ཀྱི་གོ་བ་ལོན་ཡ་ལ་ཡང་དམིགས་བསལ་གྱི་ཁྱད་པར་ཅིག་ཡོད་པ་ཡིན་ཙང་སྐད་ལ་བག་ཆགས་འཇོག་པ་ཟེར་ཡ་དེ་འདུག་སེ་ནས་གསུངས་པ་རེད་བསམ་གྱི་འདུག་དེ་ནས་རྒྱུད་ལ་བྱིན་རླབས་འབྱུང་ཟེར་ལབ་དུས་ཙམ་པ་ལ་དེ་འདྲའི་གི་སྐད་དེ་དམིགས་བསལ་ཅིག་ཡོད་པ་ཡིན་ཙང་དུས་གསུམ་གྱི་བྱ་བ་ཐམས་ཅད་སྐད་དེ་གི་ནང་ལོགས་ལ་དམ་པའི་ཆོས་ཀྱི་འཁོར་ལོ་བསྐོར་གྱི་ཡོད་པ་ཡིན་ཙང་སྐད་དེ་རང་ཉིད་ཀྱི་ཚིག་འབྲུ་རེ་རེ་གཉིས་རེ་ཤེས་པ་ཡིན་ན་ཡང་། རེ་རེ་གཉིས་རེ་ཅིག་འདོན་བཞིན་པ་ཡིན་ན་ཡང་། དེ་གས་ཡོངས་སུ་རྫོགས་པ་དེའི་བརྒྱུད་ནས་ང་ཚོ་རྒྱུད་ལ་བྱིན་རླབས་ཅིག་ཡོང་གི་རེད་ཟེར་ནས་གསུངས་པ་རེད། ད་དེ་ཡིན་རྒྱུ་རེད་པ། དེ་ལྟར་ང་ཚོ་སྔགས་ཞེ་པོ་བགྲངས་བསྡད་ཡ་དེ་ཚོ་ཡིན་རྒྱུ་ངོ་མ་བྱས་པ་ཡིན་ན། ཨོཾ་མ་ཎི་པདྨེ་ཧཱུྃ་འདྲ་ཅིག་ལབ་པ་ཡིན་ན། མ་དག་པའི་ལུས་ངག་ཡིད་གསུམ་དེ། ཨ་ནི། མ་ཎི་ཞེས་པ་དེ་བྱང་ཆུབ་སེམས་དང་པདྨེ་ཞེས་པ་དེ་སྟོང་ཉིད་རྟོགས་པའི་ཤེས་རབ། ཧཱུྃ་ཞེས་པ་དེ་ཟུང་དུ་འབྲེལ་བ་རེད་པ། དེ་འདྲ་ཡིན་ཙང་མ་དག་པའི་ལུས་ངག་ཡིད་གསུམ་དེ། ཨ་ནི། བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་ཟུང་དུ་འབྲེལ་བ་ལ་ཟུང་དུ་འབྲེལ་བའི་ཨ་ནི་ལམ་བསྒོམ་པ་ལ་བརྟེན་ནས་དག་པའི་ལུས་ངག་ཡིད་གསུམ་གྱི་ངོ་བོ་ལ་འགྱུར་བར་བྱིན་གྱིས་རློབས་ཟེར་ཡ་འདྲ་བོ་ཅིག་རེད་པ། ཡིན་ན་ཡང་དེ་བོད་སྐད་ནང་ལ་མར་ལབ་ཀྱི་ཡིན་ན་ད་གམ་ཞིག་གི་ཞེ་པོ་ཅིག་ནུས་པ་འདྲ་བོ་མེད་འཇོག་འདྲ་བོ། ཡིན་ན་ཡང་དེ། ལེགས་སྦྱར་གྱི་སྐད་ནང་ལོགས་ལབ་བྱས་ནས་ཨོཾ་མ་ཎི་པདྨེ་ཧཱུྃ་འདྲ་བོ་ཅིག་ལབ་ཡོང་དུས་དམིགས་བསལ་གྱི་བྱིན་རླབས་ཀྱི་རྣམ་པ་འདྲ་བོ་ཅིག་ཡོང་གི་ཡོད་རེད་པ། དེ་འདྲ་ཡིན་ཙང་ཨ་ནི་སྐད་ལ་བྱིན་རླབས་འཇུག་པ་རྒྱུད་ལ་བྱིན་རླབས་འབྱུང་བ་ཟེར་ཡ་དེ་ཕལ་ཆེར་བསམ་བློ་བཏང་ས་དེ་འདྲའི་འདྲ་བོ་ཅིག་ཡིན་རྒྱུ་རེད། ད་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་མཐའ་མ་དེ་རེད། མཐའ་མ་དེ་ག་རེ་ཟེར་གྱི་ཡོད་རེད་ཟེར་དུས་ཙམ་པ་ལ། བསྟན་བཅོས་ཁུངས་བཙུན་པར་བསྟན་པར་བྱ་བའི་ཕྱིར་ཡིན་པའི་ཕྱིར་ཟེར་ལབ་ནས། བསྟན་བཅོས་དེ་ཁུངས་བཙུན་པོ་ཡིན་པ། ཁུངས་བཙུན་པོ་ཟེར་བ་ན་ཁུངས་དག་པོ་ཡིན་པ། ཁུངས་དག་པོ་ཡིན་པ་དེ་ཧ་གོ་ཡག་གི་ཆེད་དུ་རེད་ཅེས་ནས་ལབ་ཡོང་དུས། རྒྱ་གར་སྐད་ཀྱི་ཐོག་ལ་སྨོས་པའི་བསྟན་བཅོས་ཅིག་ཡིན་པ་ཡིན་ན། ཨ་ནི་དེ་འདྲ་བའི་གི་ཨ་ནི་བསྟན་བཅོས་དེ་ཀློག་མཁན་གྱི་གང་ཟག་དེ་གི་སེམས་ནང་ལོགས་ལ། ད་འདི་གཞུང་ལུགས་འདི་ཏན་ཏན་རང་ཨ་ནི་རྦད་དེ་ཁུངས་དག་པོ་ཅིག་དང་ཁུངས་བཙན་པོ་ཅིག་དང་ཡང་དག་པ་ཅིག་ཡིན་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ངོ་མ་ཡིན་ན། ག་རེ་བྱས་ནས་ངོས་འཛིན་བྱེད་ཀྱི་ཡོད་རེད་ལབ་པ་ཡིན་ན། བོད་གངས་ཅན་གྱི་ལྗོངས་དེ་ལ་རྒྱ་གར་གྱི་སྟོན་པ་ཞེ་དྲག་ང་ཚོ་ལ་བཀའ་དྲིན་ཆེན་པོ་ཆགས། རྒྱ་གར་གྱི་སློབ་དཔོན་ཨ་ནི་པཎྜི་ཏ་དེ་གས་དེ་ང་ཚོ་ལ་ཞེ་པོ་ཅིག་བཀའ་དྲིན་ཆེན་པོ་ཆགས། ཁོང་རྣམ་པ་ཚོ་གིས་བརྩམས་བཞག་པའི་གཞུང་ལུགས་དེ་གས་དེ་ང་རང་ཚོ་བའི་སྙིང་རྗེ་བའི་ད་འོད་སྣང་འདྲ་བོ་ཅིག་ཆགས་པ་ཡིན་ཙང་། ད་རྒྱ་གར་མཁས་པ་ཅིག་ཡིན་ཚར་བའི་གཞུག་གུ་དེ་ལ་མཁས་པ་ཡིན་ཤག་ཤག་དོན་དམ་པའི་མཁས་པ་ཡིན་ཤག་ཤག་དེ་རྣམས་ཀྱིས་བརྩམས་བཞག་པའི་བསྟན་བཅོས་ཅིག་ཡིན་ཚར་བའི་གཞུག་གུ་དེ་ལ་ཁུངས་དག་པོ་ཡིན་ཤག་ཤག་འདྲ་བོ་ཅིག་ལ་བརྩི་བའི་ཐོག་ནས། ཨ་ནི་ང་རང་ཚོའི་བསམ་བློ་ཅིག་གི་ནང་ལོགས་ལ་བག་ཆགས་འདི་འདྲ་ཅིག་ཡོད་པ་ཡིན་དུས། ཨ་ནི་ཐོག་མ་རྒྱ་གར་སྐད་ཀྱི་ཐོག་ལ་སྨོས་བཞག་ཡོད་པ་ཡིན་ན། ཨ་ནི་འདི་འདྲ་བ་དེ་ཡང་རྒྱ་གར་མཁས་པས་ཀྱིས་བརྩམས་པའི་བསྟན་བཅོས་དང་འདྲ་བར་ཁུངས་དག་པོ་རེད་བསམ་ནས་ངོས་འཛིན་བྱེད་ཆོག་ཡག་གི་དང་། མི་ལ་ཡིད་ཆེས་འཕེར་ཡོང་ཡག་གི་གནས་ཚུལ་ཅིག་གི་ཆེད་དུ་ང་ཚོ་འདུག་སེ་བྱས་ནས་བྱེད་ཀྱི་ཡོད་ས་རེད། ང་ཚོས་དེ་འདྲ་ཡིན་པ་དེ་ང་ཚོས་ག་འདྲས་ཧ་གོ་གི་རེད་ལབ་པ་ཡིན་ན། ང་རང་ཚོས་ཨ་ནི་དཔེར་ན་ཆ་བཞག་པ་ཡིན་ན། ཅ་ལག་འདྲ་བོ་ཅིག་ཉོས་པ་ཡིན་ན། ཅ་ལག་འདི་ཨ་ནི་ཡག་པོ་རེད་ཟེར་ཡག་གི་དང་། ཨ་ནི་འདི་ཁུངས་དག་པོ་རེད་ཟེར་ཡག་དེ་ལ་ཡང་ལམ་སང་ང་ཚོ་ག་པར་ལ་ལྟ་གི་རེད་ཟེར་ན། བཟོ་གྲྭ་ག་པ་ནས་བཏོན་བཞག་ལྟ་གི་རེད་པ། དེ་ནི་ཨེ་ཌི་ཌཱས་དང་ནའི་ཀི་བཟོ་འདྲ་བོ་ཅིག་གི་ཐོག་ནས་བཏོན་བཞག་པ་ཡིན་ན། དེ་གི་རྟགས་འདྲ་བོ་ཅིག་ཡོད་པ་ཡིན་ན། ད་དེ་ཁུངས་དག་པོ་ཡིན་པའི་དཔང་རྟགས་བཟོ་འདྲ་ཅིག་དེ་ལ་བརྟེན་ནས་འདི་ཡང་ཁུངས་དག་པོ་ཡིན་རེད་བསམ་ས་འདྲ་གི་ཚོར་བ་སླེབས་ཡག་གི་ཆེད་དུ། དཔེར་ན། ཅ་ལག་དེ་གའི་ཁ་ཤས་ཀྱི་རྒྱབ་དེ་བ་ལ་ཇ་པན་ནས་བཟོས་མེད་པ་ཡིན་ནའི་Made in Japan ཟེར་ཡག་འདྲ་བོ་དེ་འདྲ་ཡོང་གི་འདུག་ཨ། ད་Made in China བྲིས་ཚར་དུས་ཙམ་པ་ད་ཅ་ལག་དེ་སྤུས་དག་པོ་མ་ཡིན་པ་འདྲ་བོ་ཅིག་ལ་ངོས་འཛིན་བྱེད་བསྡད་ཡག་འདྲ་བོ་ཅིག་ཡོད་རེད་པ། སྤྱིར་བཏང་རྣམ་པ་ཐམས་ཅད་དུ་དེ་འདྲ་གང་ཡང་མ་རེད་དེ། ཡིན་ན་ཡང་ང་ཚོས་བསམ་བློ་བཏང་ས་དེ་འདྲ་ཅིག་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཐོག་མར་རྒྱ་གར་སྐད་ཐོག་ལ་སྨོས་པ་དེའི་ཐོག་ནས་བསྟན་བཅོས་དེ་ཁུངས་བཙན་པོ་ཡིན་པ། ཡང་དག་པ་ཅིག་ཡིན་པ། སྤུས་དག་པོ་ཅིག་ཡིན་པ་དེ་ང་ཚོ་ལ་ཡིད་ཆེས་འཕེར་བ་ཅིག་ཡོང་ཡག་གི་ཆེད་དུ་སྨོས་པ་རེད་ཟེར་ནས། འོ་ཡ། དེ་འདྲ་བྱས་ནས་གསུང་སྟངས་འདྲ་བོ་དེ་འདུག་སེ་བྱས་ནས་གསུངས་པ་རེད། དེ་གས་དེ་གནད་འགག་ཆེན་པོ་རེད། དེ་ཤེས་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཡིན་ན་ཡང་རྣམ་པ་ཐམས་ཅད་དུ་ཁུངས་བཙུན་པོ་ཡིན་དགོས་ཡ་གང་ཡང་ཡོད་མ་རེད། བོད་མཁས་པས་ཀྱིས་བརྩམས་བཞག་པའི་བསྟན་བཅོས་དེ་གས་དེ་བོད་པ་རང་གི་བརྩམས་ཆོས་རེད་ཟེར་ནས་ལབ་ཡིན་ན། ཨ་ནི་ཁུངས་འཕེར་པོ་ཅིག་མ་ཆགས། མི་གི་ཡིད་ཆེས་ཞེ་དྲག་མ་བྱུང་བྱས་ནས། བོད་པ་རང་གིས་བརྩམས་བཞག་པའི་བསྟན་བཅོས་མང་པོ་ཞེ་པོ་ཅིག་དེ། ཨ་ནི་རྒྱ་གར་མཁས་པས་ཀྱིས་བརྩམས་བཞག་པ་རེད་ཟེར་ནས་ང་ཚོའི་བསྟན་འགྱུར་གྱི་ནང་ལོགས་ལ་ཡར་བཅུག་ནས་རྒྱ་གར་མཁས་པས་ཀྱི་མིང་བཏགས་ནས་བཞག་བཞག་པ་དེ་འདྲས་ཡོད་ས་རེད། ད་ཡོད་པ་ར། དེ་འདྲས་བཞག་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ལབ་ན། ང་ཚོ་གི་བོད་མཁས་པས་ཀྱིས་བརྩམས་བཞག་པའི་བསྟན་བཅོས་རེད་ལབ་ན་ད་གམ་ཞིག་གི་ཡིད་ཆེས་འཕེར་བ་མེད། རྒྱ་གར་མཁས་པས་ཀྱིས་བརྩམས་བཞག་པའི་བསྟན་བཅོས་ཅིག་རེད་ཟེར་ལབ་ན་ཞེ་པོ་ཅིག་ཡིད་ཆེས་འཕེར་བ་ཅིག་ཡོང་ཡག་གི་ཡོད་པ་ཡིན་དུས། ཨ་ནི་རྒྱ་གར་སྐད་ཐོག་ལ་སྨོས་ཡ་དེ་རྒྱུ་མཚན་དེ་འདྲས་ཅིག་རེད་དེ། ཡིན་ན་ཡང་། རྗེ་ཙོང་ཁ་པ་ཆེན་པོས་ཀྱིས་ནི་ལེགས་བཤད་གསེར་གྱི་ཕྲེང་བའི་དབུ་ལ། དེ་གས་དེ་ལ་རྒྱ་གཞུང་རང་ལ་ཡང་དཔྱད་པ་མང་པོ་གནང་ནས་ཁ་ཅིག་དེ་དག་པ་དང་ཁ་ཅིག་དེ་མ་དག་པ། ཨ་ནི་ཁ་ཅིག་དེ་ཨ་ནི་རྒྱ་གར་མཁས་པས་བརྩམས་ཡོད་པ་དང་ཁ་ཅིག་དེ་རྒྱ་གར་མཁས་པས་བརྩམས་མེད་པ་བོད་པས་བརྩམས་པ། དེ་འདྲའི་གི་དཔྱད་པ་མང་པོ་གནང་འདུག་བ། དེ་འདྲ་ཡིན་པ་ཡིན་དུས་རྣམ་པ་ཐམས་ཅད་དུ་རྒྱ་གར་ཁ་སྤུ་ཅན་གྱིས་བྲིས་བཞག་པ་ཡིན་ན་རྣམ་པ་ཐམས་ཅད་དུ་བདེན་པ་དང་ཡང་དག་པ་ཡིན་དགོས་ཡ་ཅིག་དང་། བོད་པ་སྣ་ལེགས་ཀྱིས་བརྩམས་བཞག་པའི་གཞུང་ལུགས་ཅིག་ཡིན་པའི་གཞུག་གུ་དེ་ལ་རྣམ་པ་ཐམས་ཅད་དུ་ཁུངས་མ་དག་པ་ཅིག་ཡིན་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད་བ། ད་ཡང་ང་རང་ཚོ་བསམ་བློ་བཏང་སྟངས་འདྲ་པོ་ཅིག་གི་ཁྱད་པར་རེད། དེ་འདྲ་ཡིན་ཙང་ང་ཚོ་རྗེ་བཙུན་ཙོང་ཁ་པ་ཆེན་པོའི་ལེགས་བཤད་གསེར་གྱི་ཕྲེང་བའི་དབུ་ལ་ཡང་། ཤིང་རྟ་སྲོལ་འབྱེད་བཞི་དང་མདོ་ཡི་གྲངས། ཨ་ནི་རྒྱ་འགྲེལ་རྣམས་ཀྱི་དག་དང་མ་དག་དང་། ཨ་ནི་ག་རེ་ཟེར་དགོས་རེད། རྒྱན་གྱི་ཤེས་བྱ་རྩ་བའི་རྒྱན་གྱི་ཤེས་བྱའི་མདོ་རྣམས་གང་ཡིན་པ། ལེགས་པར་དཔྱད་པའི་མདོ་ནི་ཚུལ་འདི་ཐོག་མར་བཀོད་ཟེར་ནས་དེ་དུས་སྐབས་ལ་རྒྱ་འགྲེལ་དག་མ་དག་གི་དཔྱད་པ་གནང་ཡོད་རེད། དཔྱད་པ་གནང་ཡ་དེ་དངོས་གནས་དྲང་གནས་གཟི་བརྗིད་ཆེན་པོ་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་རྣམ་པ་ཐམས་ཅད་དུ་རྒྱ་གར་ཁ་སྤུ་ཅན་གྱིས་བརྩམས་བཞག་པ་དེ་ཡང་དག་པ་ཅིག་མ་རེད་དེ། ཡིན་ན་ཡང་བོད་པའི་གི་བསམ་བློའི་ནང་ལོགས་ལ་ཡང་དག་པ་ཅིག་ཡིན་པའི་བསམ་བློ་ཅིག་ཡོད་པ་ཡིན་ཙང་། བསམ་བློ་དེ་དང་མཐུན་པའི་ཐོག་ནས་བསྟན་བཅོས་ཁུངས་བཙུན་པ་བསྟན་པའི་ཕྱིར་རྒྱ་གར་སྐད་ཐོག་ལ་སྨོས་པ་རེད་ཟེར་ནས། འོ་ཡ། དེ་འདྲའི་ཅིག་གི་བསམ་བློ་བཏང་དགོས་ཀྱི་ཡོད་ས་རེད། དེ་འདྲ་ཡིན་པ་ཡིན་ཙང་ད་ཐོག་མའི་གི་ཆ་ལ་ཨ་ནི་ག་རེ་ཞུ་དགོས་རེད་བས་ནི། ན་མོ་མཉྫུ་ཤྲཱི་ཡེ་ཟེར་ནས་གང་ལྟར་དེ་གི་དོན་དག་དེ་ཨ་ནི་འཇམ་དཔལ་ལ་ཕྱག་འཚལ་ལོ་ཟེར་ཡ་དེ། ཨ་ནི་དེ་གི་རྒྱ་གར་སྐད་ཐོག་ལ་སྨོས་དགོས་པའི་རྒྱུ་མཚན་དེ་ཨ་འདྲ་ཅིག་རེད་ཤག་ཟེར་ནས། ཨོ་དེ་གས་དེ་ང་ཚོ་ ཁྱོད་ཚོ་ཅིག་མཁྱེན་པ་ཡིན་ན་ཡག་པོ་ཡོད་ས་རེད། ད་དེ་གི་ཕལ་ཆེར་དེ་རིང་དེ་འདྲ་ཞིག་གི་འཐུས་པ་བྱས་ནས། ད་ལྟ་ཕལ་ཆེར་རྒྱ་གར་སྲིད་བློན་མོ་དི་གིས་ཨ་ནི་བཀོད་ཁྱབ་གཞིར་བཟུང་བྱས་པ་ཡིན་ན། ཕལ་ཆེར་ཉི་མ་21་ཅིག་ལ་ད་ཅིག་ག་རེ་ཟེར་དགོས་རེད། ཁྱིམ་སྡོད་བཀག་རྒྱ་ཟེར་དགོས་རེད་པས། ཕྱི་ལོགས་འགྲོ་སྐྱོད་ལ་བཀག་རྒྱ་བསྡམ་གྱི་ཡིན་ཟེར་ནས་བཀའ་གནང་འདུག་བ། དེ་འདྲ་ཡིན་པ་ཡིན་དུས་ཉི་མ་21་ཅིག་གི་རིང་ན་ང་སྟོང་པ་ཡོད་པའི་བཟོ་འདྲ་ཅིག་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཉི་མ་རེ་ལ་ཡང་ཆུ་ཚོད་2་པ་ཙམ་བ་ལ་ཨ་ནི་ཁྱུག་ཙམ་ཁྱུག་ཙམ་ཁྱུག་ཙམ་བྱས་ནས་ཉི་མ་21་ནང་ལ་ཚང་མ་ཚར་བ་ཅིག་འདུག་བྱས་ནས་ཞུ་གི་ཡིན། ལགས་སེ། ཨ་ནི་ཁྱེད་རྣམ་པ་ཚོ་ལ་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། དེ་རིང་འདི་བ་ལ་མཚམས་འཇོག་ཞུ་གི་ཡིན། དེ་ནས་ཁྱེད་རྣམ་པ་ཚོ་ལ་དོགས་འདྲི་དེ་འདྲ་ཡོད་པ་ཡིན་ན་དོགས་འདྲི་དེ་གས་དེ་ཡིག་ཐོག་ལ་བཀོད་གནང་རོགས་གནང་། ཡིག་ཐོག་ལ་བཀོད་ནས་དོགས་འདྲི་གནང་བཞག་རོགས་གནང་། ཨ་ནི་ང་རང་དུས་ཚོད་སྟོང་པ་དང་། ཨ་ནི་ཡང་ཤེས་པ་དེ་འདྲ་ཡོད་ན་ངས་བཀའ་མོལ་ཞུ་ཆོག་ཡང་མ་ཤེས་པ་དེ་འདྲ་ཡིན་ན་ངས་ཤེས་མ་སོང་ཟེར་ནས་ཞུ་ཆོག་ཅིག་ལགས་སེ། ཐུགས་རྗེ་ཆེ། ཨ་ནི་ང་ཚོ་སང་ཉིན་མཇལ།